ཧ་ལོ། བོད་དོན་དཔྱད་གླེང་གི་ལེ་ཚན་13པ་ཕེབས་པ་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་འབྲུག་ཐར་རྒྱལ་ཡིན། ད་ལྟ་ཨ་ནི་དབྱིན་ཇིའི་ལུང་པ་གི་རྒྱལ་ས་ཨེ་ཌིན་བྷ་ར་གི་ཨ་ནི་ད་ལྟ་ལས་རིམ་འདི་གཙོ་སྐྱོང་ཞུ་གི་ཡོད། ལས་རིམ་འདིའི་ནང་ལོགས་ལ་མི་སེར་སྤེལ་ཡུལ་རིང་ལུགས་ཀྱི་ཤུགས་རྐྱེན་འོག་ནས་བོད་མིའི་སྐད་ཡིག་དང་ཨ་ནི་བོད་མིའི་ངོ་བོ་གི་ལ་ཤུགས་རྐྱེན་གང་གམ་ཞིག་ཐེབས་ཀྱི་ཡོད་མེད་དང་། འདི་གི་ཨ་ནི་གནས་སྟངས་གང་འདྲ་ཆགས་ཀྱི་ཡོད་མེད་སྐོར་ལ་ཨ་ནི་དཔྱད་གླེང་ཞུ་གི་ཡིན། དེ་རིང་གི་དཔྱད་གླེང་ལེ་ཚན་འདི་ནང་ལོགས་ལ་ཨ་ནི་རིག་གཞུང་དོན་གྲུབ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། རིག་གཞུང་བཀྲ་ཤིས་དོན་གྲུབ་ལགས་མཚོན་པ་ཡིན་ན་ནོར་ཐི་ཝེ་སི་ཊརན་གཙུག་ལག་སློབ་ཆེན་ནང་ལོགས་ལ་ཨ་ནི་འབུམ་རམས་པའི་སློབ་གཉེར་གནང་བཞིན་པ་རེད། རིག་གཞུང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་འབྲུག་ཐར་རྒྱལ། རིག་གཞུང་ལགས་དེ་རིང་ང་དང་འདི་ལེ་ཚན་འདི་ཨ་ནི་དང་ལེན་ཞུ་བ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་གང་ལྟར་ང་གཉིས་ཀྱིས་དེ་རིང་གི་གྲོས་གླེང་ཞུ་ཡ་འདི་མི་སེར་སྤེལ་བའི་རིང་ལུགས་ལབ་ཀྱི་ད་གང་ལྟར་བརྗོད་གཞི་འདི་འོག་ནས་ཆགས་ཀྱི་ཡོད་རེད། མི་སེར་སྤེལ་བའི་རིང་ལུགས་ལབ་དེ་ལ་ད་གང་ལྟར་མི་སེར་སྤེལ་བའི་རིང་ལུགས་ཕྱི་མ་ལབ་འདྲ་བོ་དང་གསར་མ། ཨ་ནི་གཅིག་གཏན་སྡོད་ལབ་དང་ད་གང་ལྟར་དེ་འདྲའི་མང་པོ་ཞིག་ཡོང་གི་འདུག་ཨ་ནི་ཉེ་བའི་གི་ཆར་ལ་མི་སེར་སྤེལ་བའི་རིང་ལུགས་ལས་སྒྲོལ་བའི་གི་ཨ་ནི་ཡང་ཅིག་དེ་འདྲའི་གི་ཤུགས་རྐྱེན་དེ་ཡང་མང་པོ་ཞིག་ཡོང་གི་འདུག་ད་འདི་གི་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་མི་སེར་སྤེལ་བའི་རིང་ལུགས་དེ་ད་འདི་གི་ཁོངས་གཏོགས་གང་འདྲ་ཞིག་ནང་ཚུད་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་གིས་ད་གང་ལྟར་བོད་བཙན་འཛུལ་བྱས་ནས་ད་གང་ལྟར་ལོ་60ལྷག་ནང་འགྲོ་བསྡད་ཀྱི་ཡོད་རེད། འདི་གི་ནང་ལོགས་ལ་ང་ཚོའི་མི་སེར་སྤེལ་བའི་རིང་ལུགས་ཀྱི་ད་གང་ལྟར་ལྟ་སྟངས་དེ་ནས་ལྟ་བ་ཡིན་ན་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཡོད་རེད། ད་དྲི་བ་དེ་དཔེ་ཡག་པོ་འདུག་ཨ་ནི་བརྗོད་གཞི་དེ་ང་རང་སྤྱིར་བཏང་ནས་རྟག་པར་དེ་དོ་སྣང་བྱེད་བསྡད་ས་གི་བརྗོད་གཞི་ཞིག་ཡིན། དང་པོ་དེ་ང་ཚོ་གི་ཅིག་འཛམ་བུ་གླིང་སྤྱི་ཡོངས་ཀྱི་ཁྱབ་ཁོངས་ནས་བསམ་བློ་གཏོང་བ་ཡིན་ན་མི་སེར་སྤེལ་རིང་ལུགས་ཟེར་དེ་ཀོ་ལོ་ནི་ལི་ཛམ་ཟེར་དེ་རེད། ཨ་ནི་དེ་ད་ལུང་པ་ཕྱི་ལོགས་ཀྱི་ལུང་པ་ཅིག་གིས་ཨ་ནི་ལུང་པ་གཞན་དག་ཅིག་ལ་བཙན་འཛུལ་བྱེད་ཡ་དབང་ཡོད་བྱེད་ཡ་ད་གོ་བ་རྡོག་རྡོག་ཟེར་ན་དེ་རེད། ད་དེ་ལ་ཨ་ནི་དབྱེ་བ་མང་པོ་ཅིག་ཡོང་གི་རེད། ད་དཔེ་བཞག་ན་ལུང་པ་མང་པོ་ཅིག་སྔོན་མ་ལུང་པ་དེ་ཚོ་དབང་སྒྱུར་འོག་ལ་བསྡད་ནས་ཨ་ནི་དབང་སྒྱུར་འོག་ནས་རང་བཙན་ཐོབ་ཚར་རྒྱུ་དཔེ་བཞག་ན་རྒྱ་གར་བྷི་རི་ཊིཤ་དང་ཧྥ་རེན་ཆི་འོག་ལ་བསྡད་པ་རེད། ཨ་ནི་ད་རྒྱ་གར་འགྲོ་ཡིན་ན་བྷི་རི་ཊིཤ་འོག་ལ་བསྡད་པ་རེད། ད་དེ་རིང་སང་ཉིན་རྒྱ་གར་གནས་སྟངས་དེ་པོ་སི་ཊི་ཀོ་ལོ་ནི་ལི་ཛམ་ཟེར་གི་ཡོད་རེད་བ། མི་སེར་སྤེལ་རིང་ལུགས་ཕྱི་མ་ག་ནི་མི་སེར་སྤེལ་རིང་ལུགས་དེ་གི་མཇུག་རྫོགས་པའི་བཟོ་འདྲ་བོ་ཅིག་བཤད་གི་ཡོད་རེད། ད་དེ་གཅིག་རེད། གཞན་དག་དེ་མི་སེར་སྤེལ་རིང་ལུགས་ཀྱི་ཁྱབ་ཁོངས་ལ་ཡང་སེ་ཊི་ལར་ཀོ་ལོ་ནི་ལི་ཛམ་ཟེར་དེ་རེད། གཏན་སྡོད་མི་སེར་སྤེལ་རིང་ལུགས། ད་དེ་ག་ལབ་ན་ད་ལྟ་ཡི་སོ་སོ་གི་ལུང་པ་དེ་ལ་ཕྱི་ལོགས་ནས་ཡོང་མཁན་གྱི་བཙན་འཛུལ་བྱེད་མཁན་དེ་ད་ལྟ་ཡི་གཏན་འཇགས་བྱས་ནས་བསྡད་བསྡད་ཡོད། ད་དེ་གི་གནས་སྟངས་བཤད་དུས་དེ་དེ་རིང་སང་ཉིན་ད་འཛམ་བུ་གླིང་སྒང་ལ་དེ་བརྗོད་བྱ་ཆེན་པོ་ཞིག་རེད། ག་ལབ་ན་བྱང་ཨ་མེ་རི་ཀ་དམིགས་བསལ་གྱི་ཨ་རི་དང་ཁེ་ན་ཌ་དེའི་ཁྱབ་ཁོངས་དེ་ལ་འགྲོ་གི་ཡོད། ག་ལབ་ན་ཨ་རི་དང་ཁེ་ན་ཌ་དེ་སྔོན་མ་ས་ཆ་འདི་ལ་འོ་སྐྱུག་གི་གདོད་མའི་མི་རིགས་དེ་ལ་ཨ་ནི་ཕྱི་ལོགས་ཀྱི་མི་གིས་ད་ཡོང་ནས་བཙན་འཛུལ་བྱས་ནས་ད་ལྟ་ཡི་བསྡད་བསྡད་ཡོད་རེད་བ། ད་ཨོ་སི་ཁྲེ་ལི་ཡ་དེའི་ཁོངས་ལ་འགྲོ་གི་རེད། ནིའུ་ཛི་ལན་དེའི་ཁོངས་ལ་འགྲོ་གི་རེད། དེ་ཚོ་ད་ག་ནང་བཞིན་གྱི་ད་འཇར་པན་དང་ཐའེ་ཝན་གྱི་ནང་ལ་ཡི་དཀའ་ངལ་དེ་ཡོད་རེད། ད་ལྟ་གི་གཏན་སྡོད་ཀྱི་མི་སེར་སྤེལ་རིང་ལུགས་ཟེར་དེའི་སྐད་ཆ་དེ་ཡོང་གི་ཡོད་རེད། ཨ་ནི་བོད་པ་ད་ག་རང་རེད། བོད་དེ་རྒྱ་ནག་གིས་བོད་བཙན་འཛུལ་བྱས་ནས་ད་ལྟ་བར་དུ་རྒྱ་ནག་བོད་ཀྱི་ས་ཆ་ལ་བསྡད་བསྡད་ཡོད་རེད་བ། རྒྱ་ནག་གི་སྲིད་གཞུང་དེ་གིས་བོད་ཀྱི་ས་ཆ་ལ་བསྡད་བསྡད་ཡོད་ཙང་ཨ་ནི་དེ་གཏན་སྡོད་མི་སེར་སྤེལ་རིང་ལུགས་ཟེར་དེ་གི་ཁྱབ་ཁོངས་དེ་ནས་ང་ཚོས་ལྟ་དགོས་ཀྱི་ཡོད་རེད། དེ་སོང་ཙང་ད་དེ་རིང་སང་ཉིན་མཁས་པ་མང་པོ་འཐབ་རྩོད་པ་མང་པོ་ཅིག་གིས་ཨ་ནི་མི་སེར་སྤེལ་རིང་ལུགས་གྲོལ་བའི་སྐད་ཆ་དེ་བཤད་ཡོད། གྲོལ་བ་སྐད་ཆ་དེ་ཌི་ཀོ་ལོ་ནའི་ཟེ་ཤན་ཟེར་དེ་སྐད་ཆ་དེ་བཤད་ཡོད། ད་ག་འདྲས་ད་ང་ཚོ་མི་སེར་སྤེལ་རིང་ལུགས་དེ་ནས་ང་ཚོ་རང་དབང་ཐོབ་དགོས་རེད། ག་འདྲས་དེ་ལ་ཁ་གཏད་བཅག་དགོས་རེད། ག་འདྲས་སོ་སོ་ལ་ཡོད་རྒྱུ་གི་རང་དབང་ཡང་ན་བདག་དབང་དེ་ཚུར་ག་འདྲས་ལེན་དགོས། དེ་རྩོད་པ་དེ་ད་དེ་རིང་སང་ཉིན་དེ་ཡང་འཛམ་བུ་གླིང་གི་རྩོད་པ་གི་ནང་ནས་བགྲོ་གླེང་གི་ནང་ནས་ད་བགྲོ་གླེང་ཆེ་ཤོས་ཅིག་རེད། ད་རྒྱ་ནག་གིས་བོད་སིམ་གྱི་མི་སེར་སྤེལ་རིང་ལུགས་ཟེར་ན་ཆོག་བོད་དེ་མི་སེར་སྤེལ་རིང་ལུགས་ཀྱི་ཁྱབ་ཁོངས་ལ་བཅུག་ནས་ད་དོན་དག་ག་རེ་ཟེར་ཙམ་པ། ད་བོད་ཀྱི་སྣོད་བཅུད་ཟེར་དགོས་ར། ང་ཚོ་གི་ཅིག་བོད་རང་ལ་བཤད་སྲོལ་གྱི་ཅིག་ནང་སེམས་ཀྱི་ནང་བཅུད་ཀྱི་སེམས་ཅན་དང་ཕྱི་སྣོད་ཀྱི་འཇིག་རྟེན་གཉིས་ཆ་དེ་རྒྱ་ནག་གི་དབང་སྒྱུར་འོག་ལ་ཤོར་བ་རེད། དེ་ཤོར་འོང་དུས་ཙམ་པ་རྒྱ་ནག་གིས་བོད་མི་སེར་སྤེལ་རིང་ལུགས་ཀྱི་ཁྱབ་ཁོངས་ལ་བཅུག་ཙམ་པ་ཨ་ནི་བོད་དང་རྒྱ་ནག་གི་བར་གྱི་འབྲེལ་བ་དེ་འདྲ་མཉམ་མིན་པ་ཆགས་རེད། ག་རེ་འདྲ་མཉམ་མིན་པ་ཟེར་ན། གཅིག་དེ་དབང་སྒྱུར་བྱེད་མཁན་བཙན་འཛུལ་བྱེད་མཁན་ཆགས་བསྡད་ཡོད་རེད། གཅིག་དེ་དབང་སྒྱུར་མྱོང་མཁན་བཙན་འཛུལ་མྱོང་མཁན། རྒྱ་ནག་དེ་བཙན་འཛུལ་བྱེད་མཁན། བོད་དེ་བཙན་འཛིན་མྱོང་མཁན་དེ་ཆགས་ཙམ་པ་ད་ང་ཚོ་colonizer and colonized ཟེར་དེ་རེད། དབྱིན་ཇི་བོ་ལ་ཐ་སྙད་བེད་སྤྱོད་བཏང་དེ། དེ་སོང་ཙང་དང་པོ་ཁོ་ར་ད་འབྲེལ་བ་དེ་འདྲ་མཉམ་མིན་པ་ཆགས་བསྡད་ཡོད་རེད། དེ་གཅིག་རེད། གཉིས་པ་དེ་བོད་ཀྱི་ཆབ་སྲིད། རིག་གཞུང་། སྐད་ཡིག་དཔལ་འབྱོར། ཁོར་ཡུག་ནི་དེ་གི་འཛིན་སྐྱོང་དེ་འཛིན་སྐྱོང་བྱེད་དབང་ཆ་ཚང་མ་རྒྱ་ནག་ལག་པ་ལ་ཤོར་ཚར་བ་རེད། དེ་བྱེད་དུས་ཙམ་པ་བོད་ཀྱི་མི་ལ་སོ་སོ་གི་ས་དང་སོ་སོ་གི་དཔལ་འབྱོར་དང་སོ་སོ་གི་ཆབ་སྲིད་དང་སོ་སོ་སྐད་ཡིག་དེ་འཛིན་སྐྱོང་བྱེད་དབང་སྒྱུར་བྱེད་ཀྱི་ཐོབ་ཐང་དེ་ཤོར་བ་རེད། ད་དེ་ད་དུང་སྐད་ཆ་བཤད་སྟངས་གཞན་དག་ཅིག་བཤད་པ་ན། ད་ལྟ་ང་ཚོ་བོད་ལ་ཡོད་རྒྱུ་ཚང་མ་གན་རྒྱ་གི་ངོ་བོ་ལ་ཡོད། གན་རྒྱ་གི་ངོ་བོ་ལ་ཟེར་དུས་ག་རེ་ཟེར་དགོས་ལབ་ན། དཔེ་བཞག་ན་འབྲོག་པ་ཡིན་ན་འབྲོག་པ་གི་རྩྭ་ས་ཅིག་ཡོད་རེད་བ། རོང་པ་དང་ཞིང་པ་ཡིན་ན་ཞིང་ཁ་ཅིག་ཡོད་རེད། ཞིང་ལས་ཅིག་ཡོད་རེད་བ། ད་ད་ལྟ་བོད་ནང་གི་འབྲོག་པ་གི་རྩྭ་ས་དང་ཞིང་པ་གི་ཞིང་ལས་གཉིས་ཆ་རྒྱ་ནག་མཉམ་པོ་གན་རྒྱ་གི་ངོ་བོ་ལ་ཡོད་རེད། རྒྱ་ནག་གིས་དེ་བོད་ལ་གན་རྒྱ་གི་ངོ་བོ་ནས་ཡར་བཤད་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་ཚོ་ད་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་དུས་ཙམ་པ་ད་ང་ཚོ་རྒྱ་ནག་གིས་བོད་ཟིན་གྱི་ཨ་ནི་མི་སེར་སྤེལ་རིང་ལུགས་བྱེད་རྒྱུ་དེ་གི་ད་ཤུགས་རྐྱེན་ཟེར་ན་རེད། དེ་གི་ད་མཇུག་འབྲས་དེ་ག་རེ་རེད་ཟེར་ཙམ་པ་ད་ད་ལྟ་གི་གནས་སྟངས་ཨ་འདྲ་ཆགས་བསྡད་ཡོད་རེད་ད། རེད་རེད། རིག་ཆུང་ལགས། ད་ལྟ་འདིའི་མཉམ་དུ་ད་གང་ལྟར་མི་སེར་སྤེལ་བའི་རིང་ལུགས་དང་ད་གང་ལྟར་ང་ཚོ་གི་མི་རིགས་དེ་ག་རེ་ན་བོད་ནང་ལོགས་ལ་ད་གང་ལྟར་རྒྱ་ནག་གི་མི་སེར་ད་གང་ལྟར་སྤེལ་ས་གི་ས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ང་ཚོ་མི་སེར་སྤེལ་བའི་རིང་ལུགས་ལ་ཅིག་བསམ་བློ་ཞིག་བཏང་ཅིག་འདི་ཐོག་ལ་བསམ་བློ་ཞིག་བཏང་བ་ཡིན་ན། འདི་ང་ཚོའི་བོད་ཙམ་མ་ཡིན་པ་ཡང་ཅིག་བོད་ཕྱི་ལོགས་ལ་ཡང་ཅིག་མི་སེར་སྤེལ་བའི་རིང་ལུགས་ཀྱི་ཤུགས་རྐྱེན་དེ་ཆེན་པོ་ཅིག་ཐེབས་ཡོད་པ་ཞིག་མཚམས་མཚམས་བསམ་བློ་ཞིག་ཡོང་གི་འདུག་ད་དཔེ་མཚོན་འདྲ་བོ་ཅིག་ཞུ་བ་ཡིན་པ་ཡིན་ན། ད་གང་ལྟར་ཅིག་ང་ཚོ་ད་དཔེར་ན་རིག་གཞུང་ལགས་འདྲ་བོ་དང་ང་འདྲ་བོ་ཅིག་ང་གཉིས་འདྲ་བོ་མཚོན་པ་ཡིན་ན་བོད་ཁྱིམ་ནང་ནས་འཚར་ལོངས་བྱུང་བ་དང་། ཨ་ནི་དབྱིན་ཇིའི་མི་སེར་སྤེལ་བའི་རིང་ལུགས་ཀྱི་ཤེས་ཡོན་གྱི་སྒྲོམ་གཞི་ལོར་ཌི་ཝི་ལི་ཡམ་སི་གིས་ཁོ་རང་གིས་བསྒྲིགས་པའི་གི་ནི་ཅིག་ཤེས་ཡོན་གྱི་སྲིད་བྱུས་འོག་ནས་འཚར་ལོངས་ཅིག་བྱུང་ཡོད་རེད། དེ་འདྲའི་གི་ཤེས་ཡོན་གྱི་སྲིད་བྱུས་ཅིག་དང་མི་སེར་སྤེལ་བའི་རིང་ལུགས་ཀྱི་ད་གང་ལྟར་སྒྲོམ་གཞི་ཅིག་འོག་ནས་འཚར་ལོངས་བྱུང་དུས། ད་གང་ལྟར་བོད་ཕྲུག་ཚོ་གི་མི་རིགས་ཀྱི་ལྟ་བ་རེད། མི་རིགས་ཀྱི་ངོ་བོ། ཨ་ནི་སྐད་ཡིག་ཐོག་ལ་བསམ་བློ་བཏང་སྟངས། སློབ་གཉེར་ཐོག་ལ་བསམ་བློ་བཏང་སྟངས། དེ་ཚོ་གི་ད་གང་ལྟར་ཤུགས་རྐྱེན་ག་འདྲ་རེ་ཞིག་ཐེབས་ཡོད་པ་ངོས་འཛིན་གནང་གི་ཡོད། ད་དྲི་བ་དེ་དྲི་བ་དཔེ་གནད་འགག་ཅིག་རེད། ག་རེ་བྱས་ལབ་ན་ཕལ་ཆེར་ངའི་བསམ་ཚུལ་ལ་ད་ལྟ་བར་དུ་བཙན་བྱོལ་ནང་ལ་ང་ཚོ་བོད་ཀྱི་སྤྱི་ཚོགས། བཙན་བྱོལ་ལ་ཡོད་རྒྱུ་བོད་པ་གི་སྤྱི་ཚོགས། བོད་ཀྱི་ངོ་བོ་སྐད་ཡིག་འདི་ཚོ་ལ་ཨ་ནི་མི་སེར་སྤེལ་རིང་ལུགས་ཀྱི་ཤུགས་རྐྱེན་ག་རེ་སླེབས་དགོས་རེད། རྒྱ་གར་དེ་སྔོན་མ་དབྱིན་ཇི་གི་འོག་ལ་མི་སེར་སྤེལ་རིང་ལུགས་བྱས་ནས་བསྡད་ཡིན་ཙང་། ད་མི་སེར་སྤེལ་རིང་ལུགས་ཕྱི་མ་ post colonial གི་གནས་སྟངས་ཟེར་ན་རེད། ད་ལྟ་དེ་རིང་སང་ཉིན་གྱི་རྒྱ་གར་ལ་ཐེབས་རྒྱུ་ཤུགས་རྐྱེན་དེ་གིས་བོད་ཀྱི་སྤྱི་ཚོགས་དང་བོད་ཀྱི་ཡུལ་མི། ཨ་ནི་ཤེས་ཡོན་དེ་ལ་ཤུགས་རྐྱེན་ག་རེ་ཐེབས་ཟེར། ད་དྲི་བ་དེ་ཕལ་ཆེར་ངས་བསམ་བློ་བཏང་ན་བཙན་བྱོལ་ནང་ལ་དེའི་ནང་ལ་བགྲོ་གླེང་ཤུགས་ཆེན་པོ་ཡོང་གི་ཡོད་མ་རེད། བགྲོ་གླེང་དངོས་གནས་དྲང་གནས་ཡོང་དགོས་ཡ་ཅིག་རེད། ད་དང་པོ་དེ་ང་ཚོ་བཙན་བྱོལ་ཟེར་དུས་ཙམ་པ་ད་ལོ་རྒྱུས་ཀྱི་ད་དཀྱོག་མཚམས་གནད་འགག་ཆེན་པོ་ཞེ་པོ་ཅིག་ལ་ཡོད་རེད། ད་བཙན་བྱོལ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་སྐད་ཆ་ཅིག་དེ་འཇིགས་སུ་རུང་བ་གི་སྐད་ཆ་བཤད་ན་འཆི་དང་གསོན་ཟེར་ཡ་དེ་རེད། དངོས་གནས་ཀྱི་མུ་མཐུད་ནས་གསོན་ཐུབ་ཀྱི་རེད་ད་འཆི་གི་རེད་ཟེར་ཡ་དེ་རེད། ག་རེ་ཟེར་ཙམ་པ་སྤྱིར་བཏང་ནས་བཙན་བྱོལ་སྤྱི་ཚོགས་ཅིག་བཙན་བྱོལ་ཆགས་འོང་དུས་ཙམ་པ་སྤྱི་ཚོགས་དེ་གི་འཚོ་སྡོད། སྤྱི་ཚོགས་དེ་གི་མ་འོངས་པ། སྤྱི་ཚོགས་དེ་གི་གནས་སྟངས་ཚང་མ་ལ་དོ་ཕོག་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། དེ་སོང་ཙང་ད་ལྟ་ང་ཚོ་གནས་སྟངས་ཨ་འདྲ་ཅིག་ལ་ཡོད་ཙམ་པ་ད་དཀྱོག་མཚམས་ཅིག་ལ་ཡོད་རེད། ང་ཚོ་གསོན་གི་རེད། ང་ཚོ་འཆི་གི་རེད་ཟེར་ཡ་དེ་དྲི་བ་ཆེན་པོ་ཅིག་གི་སྒང་ལ་སླེབས་བསྡད་ཡོད་རེད། གཉིས་པ་དེ་ང་ཚོ་གི་མི་སེར་སྤེལ་རིང་ལུགས་ཀྱི་ཤུགས་རྐྱེན་དེ་བཙན་བྱོལ་ནང་གི་གཅིག་ག་རེ་ཟེར་ད་ང་ཚོ་སྐད་ཡིག་གི་སྒང་ལ་རེད། ང་ཚོ་གི་བོད་ཀྱི་སྐད་ཡིག་གི་སྒང་ལ་ང་ཚོ་གི་བཙན་བྱོལ་ལ་ཡོད་རྒྱུ་གི་མི་གི་དེ་ལ་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གནས་ལ་ཨ་ནི་བསམ་བློ་བཏང་སྟངས་ལྟ་སྟངས་ཅིག་ཡོད་རེད་བ། དེ་སྒང་ལ་ངས་བྱས་ན་འཐུས་ཤོར་ཆེན་པོ་ཞིག་འགྲོ་ཡོད་རེད། ང་ཚོ་འཐུས་ཤོར་དཔེ་ཆེན་པོ་ཞིག་འགྲོ། བཙན་བྱོལ་ནང་ལ་ད་ལྟ་བོད་ཀྱི་སྐད་ཡིག་དང་འདི་ལ་ཆེ་མཐོང་དང་བརྩི་བཀུར་དང་འདི་ལག་ལེན་སྒང་ལ་ཤུགས་ཆེན་པོ་འགྲོ་ཐུབ་ཀྱི་མེད། གནས་སྟངས་མང་པོ་ཅིག་ག་རེ་འབྲེལ་བ་ལབ་ན། བཙན་བྱོལ་གྱི་ཤེས་ཡོན་གྱི་སྒྲོམ་གཞི་ནང་ལ་སོ་སོའི་སྐད་ཡིག་སྒང་ལ་བསམ་པའི་འཁྱེར་སོ། འཁྱེར་སོ་དེ་ག་རེ་གནད་འགག་ཆགས་འདུག་ལབ་ན། འདུག་སེ་ང་ཚོ་རྒྱབ་ཤ་བརྒྱབ་ནས་ཅིག་ལྟ་དུས་ཙམ་པ། བཙན་བྱོལ་གྱི་ནང་གི་སློབ་གྲྭ་ཁག་གི་དཔེ་བཞག་ན་ཅིག་སློབ་གྲྭ་གི་དབུ་འཛིན་ཡིན་ན་རེད། སློབ་གྲྭ་གི་སློབ་སྤྱི་ཡིན་ན་རེད། འདི་འདྲའི་མང་པོ་ཅིག་གི་བསམ་བློ་བཏང་སྟངས་ཀྱི་ད་ནི་ལས་ཀྱི་སྣེ་མོ་བ། ཆབ་སྲིད་ཀྱི་འཛིན་སྐྱོང་གི་ལས་ཀྱི་སྣེ་མོ་བ་མང་པོ་ཅིག་གི་བསམ་བློ་བཏང་སྟངས་ནང་ལ་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་མ་རེད། དབྱིན་ཇིའི་སྐད་ཡིག་དེ་གལ་ཆེན་པོ་རེད། དབྱིན་ཇིའི་སྐད་ཡིག་དེ་གལ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་གལ་ཆེན་པོ་མཐོང་གི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ལག་ལེན་སྒང་ལ་སླེབས་ཡོད་རེད། དེ་སོང་ཙང་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ད་ང་ཚོ་སློབ་གྲྭ་གཅིག་ལ་བསམ་བློ་བཏང་ད། སློབ་གྲྭ་གཅིག་ལ་བསམ་བློ་བཏང་ད། ང་ཁྱོད་རང་ཡི་བཙན་བྱོལ་གྱི་སློབ་གྲྭ་ནང་ནས་འཚར་ལོངས་བྱུང་རྒྱུ་རེད། ང་ཡི་འགྲོ་རྒྱུ་རེད། སློབ་གྲྭ་གཅིག་ལ་བསམ་བློ་བཏང་། སློབ་གྲྭ་དེའི་ནང་ནས་བོད་ཡིག་གི་དགེ་ལགས་ཅིག་ཡོད་རེད། བོད་ཡིག་དགེ་ལགས་དེ་མང་ཆེ་བ་ཕྲུ་གུ་དེ་ཚོ་གི་མིང་ཐོ་བཏགས་ས་འདྲ་ཅིག་རེད། བོད་ཡིག་དགེ་ལགས་དེ་ཕྲུ་གུ་དེ་ཚོ་གི་དེ་ལ་བརྩི་བཀུར་ཞེ་དྲག་ཞུ་གི་མ་རེད། ཕྲུ་གུ་དེ་ཚོ་གི་ཅིག་སོ་སོ་གི་མིག་དཔེ་ལྟ་ས་དེ་ཡང་ན་དབྱིན་ཇི་དགེ་ལགས་དེ་རེད། ཡང་ན་ཚན་རིག་དགེ་ལགས་དེ་རེད། ཡང་ན་ཨང་རྩིས་དགེ་ལགས་དེ་རེད། ཨ་ནི་ཅིག་སོ་སོ་གི་མི་ཚེ་གི་བསླབ་བྱ་ལེན་ས་དེ་ཚོ་དབྱིན་ཇི་དགེ་ལགས་དང་ཨང་རྩིས་དགེ་ལགས་དང་ཚན་རིག་དགེ་ལགས་དང་དེ་ཚོ་ཅིག་བསླབ་བྱ་ལེན་ས་འགྲོ། བོད་ཡིག་དགེ་ལགས་ཟེར་དུས་ཙམ་པ་བསམ་བློ་བཏང་སྟངས་རྗེས་ལུས་ཡིན་པ་འདྲ་བོ་ཅིག་བོད་ཡིག་དགེ་ལགས་ཟེར་དུས་ཙམ་པ་འཛམ་བུ་གླིང་ཞེ་དྲག་མགོ་ཚོས་གི་མེད་མཁན་འགྲོ། བོད་ཡིག་དགེ་ལགས་ཟེར་དུས་ཙམ་པ་ཨ་ནི་ཕྲུ་གུ་དེ་ཚོ་དེ་མིང་ཐོ་འགྲོ་དང་དམིགས་བསལ་གྱི་རྒྱལ་རབས་དང་ཆོས་འབྱུང་གི་ནང་གི་མི་སྣ་ཆེ་དྲགས་པ་ཁྱེར་ཡོང་ནས་དེ་གི་ཨ་ནི་བོད་ཡིག་དགེ་ལགས་ལ་མིང་ཐོ་བཏགས་ཡ་འགྲོ། དེ་འདྲའི་ཅིག་ཡོད་རེད། དེ་ག་རེ་བཤད་ཀྱི་ཡོད་ཟེར་ཙམ་པ། དང་པོ་ནས་སྤྱི་ཚོགས་ཀྱི་ཁོ་རྨང་གཞི་ནས་བོད་ཀྱི་སྐད་ཡིག་ཟེར་དེ་གལ་ཆེན་པོ་མཐོང་གི་ཡོད་མ་རེད། གལ་ཆེན་པོ་བརྩི་གི་ཡོད་མ་རེད། ད་བསམ་བློ་གི་བསམ་པའི་འཁྱེར་སོ་དེ། ད་དེ་ངས་ཅི་ལྟ་ཅིག་ལས་ཀྱི་སྣེ་མོ་བ་དེ་ཚོ་ལ་འབྲེལ་བ་ཡོད་རེད། ད་གཞན་དག་ཅིག་ག་རེ་འབྲེལ་བ་ལབ་ན། བཙན་བྱོལ་གྱི་ནང་གི་ཤེས་ཡོན་པ་དེང་རབས་ཀྱི་སློབ་སྦྱོང་ཡོད་མཁན་གྱི་ཤེས་ཡོན་པ་དེ་ཚོ་གིས་བོད་ཀྱི་སྐད་ཡིག་ལ་ཆེ་མཐོང་སྤྲད་ཡ་དང་བོད་ཀྱི་སྐད་ཡིག་དེ་གནད་འགག་ཡིན་པ་དེ་སྤྱི་ཚོགས་ལ་ངོ་སྤྲོད་ཡག་པོ་བྱས་ཡོད་མ་རེད། ག་ལབ་ན། ན་གཞོན་དེ་ཚོ་གི་མིག་དཔེ་ལྟ་ས་མང་པོ་ཅིག་ཤེས་ཡོན་པ་རེད་བ། དེང་རབས་ཀྱི་སློབ་སྦྱོང་ཡོད་མཁན་གྱི་ཤེས་ཡོན་པ་དེ་གི་དེ་མིག་དཔེ་དེ་ཡག་པོ་བསྟན་ཐུབ་ཡོད་མ་རེད། ད་ངས་དཔེ་ཅིག་བཞག་གོ། དཔེ་བཞག་ན་འགྲིག་གི་རེད་བསམ་འདུག་ད་བཙན་བྱོལ་གྱི་ནང་ལ་ཕལ་ཆེར་དབྱིན་ཇི་གི་ལམ་ནས་ད་ལྟ་བར་དུ་རྩོམ་འབྲི་མཁན་རྒྱུན་རིང་ཤོས་ཅིག་དང་། དེའི་སྒང་ལ་ཕྱག་ལས་གནང་མཁན་རྒྱུན་རིང་ཤོས་ཅིག་ཕལ་ཆེར་འཇམ་དབྱངས་ནོར་བུ་ལགས་རེད། འཇམ་དབྱངས་ནོར་བུ་གིས་ད་ལྟ་བར་དུ་བརྩམས་ཆོས་མང་པོ་ཞེ་པོ་ཅིག་བཏོན་ཡོད་རེད། འཇམ་དབྱངས་ནོར་བུ་བོད་ཀྱི་རྩ་དོན་སྒང་ལ་མི་སེམས་ཤུགས་ཡོད་མཁན་ཅིག་རེད། དེའི་སྒང་ལ་མཁས་པ་ཡང་རེད། ཡིན་ནའང་འཇམ་དབྱངས་ནོར་བུ་གིས་ད་ལྟ་བར་དུ་བརྩམས་བཞག་རྒྱུ་གི་བརྩམས་ཆོས་དེ་ཚོ་ལ་ང་ཚོས་ཅིག་ལྟ་དུས་ཙམ་པ་འཇམ་དབྱངས་ནོར་བུ་གིས་བོད་ཀྱི་སྐད་ཡིག་ཟེར་དེ་གནད་འགག་ཆེ་རེད། ད་ལོ་ཆུང་ཆུང་དང་ལོ་གཞོན་པ་དེ་ཚོས་བོད་ཀྱི་སྐད་ཡིག་སྦྱང་དགོས་རེད། བོད་ཀྱི་སྐད་ཡིག་མ་ཤེས་པ་ཡིན་ན། ཨ་ནི་བོད་ཀྱི་ལོ་རྒྱུས། བོད་ཀྱི་རིག་གཞུང་། བོད་ཀྱི་ཡུལ་སྲོལ། ཐ་ན་བོད་ཀྱི་ཆོས་ལུགས་འདི་ཚོ་ཚང་མ་ཡག་པོ་ཅིག་མགོ་ཚོས་མ་རེད། ག་རེ་ན་བོད་ཀྱི་སྐད་ཡིག་ཟེར་ཡ་དེ་ད་རྦད་དེ་སྣོད་འདྲ་བོ་ཅིག་རེད་ཟེར། སྣོད་དེའི་ནང་ལ་ཨ་ནི་གཞན་དག་ཚང་མ་འདུག་སེ་ཁོ་ཞོ་ཆགས་པ་ནང་བཞིན་ལྷོད་ལྷོད་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་བོད་ཀྱི་སྐད་ཡིག་དེ་དེ་འདྲའི་གལ་ཆེན་པོ་ཟེར་དེ་འཇམ་དབྱངས་ནོར་བུས་སྐད་ཆ་བཤད་མྱོང་ཕལ་ཆེར་ཡོད་མ་རེད། བྲིས་མྱོང་ཡང་ཡོད་མ་རེད། དེ་ག་རེ་བསྟན་གྱི་ཡོད། དེ་ག་རེ་བསྟན་དགོས་ལབ་ཙམ་པ། འཇམ་དབྱངས་ནོར་བུ་གི་བསམ་བློ་གི་སྦུག་ལ་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་རེད་ཟེར་ཏེ་བསམ་བློ་སྦུག་ལ་ཡོང་ཐུབ་ཀྱི་ཡོད་མ་རེད། བསམ་བློ་སྦུག་ལ་ཤར་ཐུབ་ཀྱི་ཡོད་མ་རེད། ཉམས་མྱོང་གི་སྒང་ལ་ཡོང་གི་ཡོད་མ་རེད། ཕལ་ཆེར་དབྱིན་ཇི་དེ་ཤེས། དབྱིན་ཇི་གི་སྒང་ལ་རྩོམ་བྲིས། དབྱིན་ཇིའི་སྒང་ལ་གཏམ་བཤད་བྱས་བསྡད་ན་ཕལ་ཆེར་འགྲིག་གི་འདུག་ཟེར་གྱི་ཚོར་བ་དེ་ཡོད་རེད། དེ་ག་རེ་བྱེད་ལབ་ན། ད་དེ་ང་ཚོས་རྒྱ་ཆེ་ས་ནས་བསམ་བློ་བཏང་ཙམ་པ། ཨ་ནི་མི་སེར་སྤེལ་རིང་ལུགས་ཀྱི་ད་ཤུགས་རྐྱེན་ཟེར་ན་དེ་རེད་ད། དེ་སོང་ཙང་བཙན་བྱོལ་ནང་ལ་ཡོད་རྒྱུ་གི་ཤེས་ཡོན་པ་མང་པོ་ཅིག་གིས་དེ་གི་གནད་འགག་དེ་ད་ལྟ་ཡི་དེ་ཚོར་བ་གི་ནང་ལ་ཡོང་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ང་ཚོའི་སྤྱི་ཚོགས་ཅིག་གི་ནང་ལ་སོ་སོ་གི་རིག་གནས་པ། སོ་སོ་གི་སྐད་ཡིག་སྒང་ལ་ཕྱག་ལས་གནང་མཁན་གྱི་རིག་གནས་པ། ཤེས་ཡོན་པ། ཨ་ནི་དེ་ལ་ཆེ་མཐོང་དང་བརྩི་བཀུར་མེད་ན། ཨ་ནི་སྤྱི་ཚོགས་དེ་གི་སོ་སོ་སྐད་ཡིག་ལ་ཆེ་མཐོང་སྤྲད་གི་མ་རེད། འོ་ད་དེ་དཔེ་མི་སྲིད་པའི་གསལ་བོ་རེད་ད། བཙན་བྱོལ་གྱི་ནང་ལ་བོད་ཡིག་ལ་མཁས་པ་དང་བོད་ཀྱི་རིག་གནས་སྒང་ལ་ཕྱག་ལས་གནང་མཁན་དང་བོད་ཡིག་དང་བོད་ཀྱི་རིག་གནས་དང་འབྲེལ་བ་དེ་ལ་སློབ་ཁྲིད་བྱེད་མཁན་དང་ལས་ཀ་བྱེད་མཁན་གྱི་རིགས་ལ་སྤྱི་ཚོགས་ཁོ་རང་གིས་དེ་ལ་ཆེ་མཐོང་དང་བརྩི་བཀུར་དང་དོ་སྣང་བྱེད་ཀྱི་མེད་ན། ཨ་ནི་སྤྱི་ཚོགས་དེ་གི་སྐད་ཡིག་དེ་ལ་ཡང་དོ་སྣང་དང་བརྩི་བཀུར་དང་མཐོང་སྤྲད་ཀྱི་མ་རེད། དེ་སོང་ཙང་ང་ཚོ་བཙན་བྱོལ་གྱི་ནང་ལ་ད་ལྟ་ཁྱོད་སྒང་ལ་བཤད་པ་ནང་བཞིན་གྱི་དྲི་བ་དེ་མི་སེར་སྤེལ་རིང་ལུགས་ཀྱི་ཤུགས་རྐྱེན་ཟེར་དུས་ཙམ་པ། ཨ་ནི་དེང་རབས་ཀྱི་སློབ་སྦྱོང་ཡོད་མཁན་གྱི་སྦུག་ལ་དེ་གི་ཤུགས་རྐྱེན་དེ་ཧ་ཅང་གི་ཆེན་པོ་རེད། དེ་སོང་ཙང་ཤུགས་རྐྱེན་དེ་གིས་ཨ་ནི་ང་ཚོའི་སྐད་ཡིག་དེ་མུ་མཐུད་ནས་ཉར་ཚགས་བྱེད་ཡ། རྒྱུན་འཛིན་བྱེད་ཡ། ངོ་བོ་དེ་མུ་མཐུད་ནས་སྲུང་སྐྱོབ་བྱེད་ཡ་དེ་ལ་དེ་གི་ལྡོག་ཕྱོགས་ནས་ཨ་ནི་གནོད་གི་ཡོད་རེད། ད་གང་ལ་དེ་ལ་ལྡོག་ཕྱོགས་ཀྱི་ནུས་པ་ཐོན་གི་ཡོད་རེད། དེ་སོང་ཙང་ད་ལྟའི་བཙན་བྱོལ་གྱི་ནང་ལ་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། མི་སེར་སྤེལ་རིང་ལུགས་ཀྱི་ཤུགས་རྐྱེན་ཟེར་ད་ག་རེ་ཟེར་ཙམ་པ་དེ་རེད། རེད་རེད། ད་ལྟ་དེ་དགེ་ལགས་ཀྱིས་ད་ལྟ་དེ་རིག་གཞུང་ལགས་ཀྱིས་གསུངས་པ་ནང་བཞིན་རེད། ངས་ད་ལྟ་ཁོ་རང་གི་ད་ལྟ་གོ་གི་འོད་སྟོང་གི་ཁོ་རང་གི་དེབ་ཀྱི་ནང་ལོགས་ལ་དོན་ཚན་དེ་འདྲས་ཤིག་བྲིས་ཤག་དེ་ངས་སྙིང་རྗེ་བོ་རོ་ཞིག་དོན་ཟུར་འདོན་བྱས་ན། ད་དབྱིན་ཇི་ལ་དེ་ཁོང་ཚོ་གི་ཚད་འཛིན་ག་རེ་བྱེད་ཀྱི་ལབ་ན། སློབ་མ་གཅིག་གི་རིག་རྩལ་དང་ད་གང་ལྟར་ཚན་རིག་ཡིན་ན་ཆོག་གི་འདུག་སྒྱུ་རྩལ་ཡིན་ན་ཆོག་གི་འདུག་གང་ལྟར་ཤེས་བྱ་ག་འདྲ་རོ་ཞིག་སྦྱང་བ་ཡིན་པ་ཡིན་ན། དེ་གི་རིག་རྩལ་གྱི་ཚད་འཇལ་ས་དེ་དབྱིན་ཇི་ཆགས་ཀྱི་རེད། ཨ་ནི་སློབ་མ་གཅིག་གི་ད་གང་ལྟར་འཚར་ལོངས་དང་སློབ་མ་གཅིག་གི་ཤེས་ཡོན་གྱི་འཕེལ་རིམ་དེ་ཚད་མཐོ་བོ་ཅིག་འཇལ་དགོས་ཡོད་ན། ཨ་ནི་དབྱིན་ཇི་གི་ཚད་གཞི་མཐོན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་རེད་ལབ་ཡ་གི་དེ་འདྲའི་ཅིག་ཡོང་གི་འདུག་ད་འདི་ཚོ་ཚང་མ་ལ་ང་ཚོ་གི་གནད་དོན་འདི་ཚོ་ཐོག་ནས་ཡང་ང་ཚོ་གི་ཕར་ཁ་ཕྱི་ལོགས་ཀྱི་བཙན་བྱོལ་ནང་གི་ང་རང་ཚོ་གི་འཚར་ལོངས་བྱེད་སྟངས་དང་སློབ་སྦྱོང་གི་བརྒྱུད་རིམ་དང་འདི་ཚོ་ལ་ལྟ་བ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འདི་གི་ནད་ཡམས་འདི་ཤུགས་ཆེན་པོ་ཅིག་ཁྱབ་བསྡད་ཡོད་པའི་གི་ངོས་འཛིན་ཅིག་ཡོང་གི་འདུག་ད་སྒང་ལ་ད་ལྟ་རིག་གཞུང་ལགས་ཀྱིས་གསུང་ཡ་གསུངས་སོང་། ད་གང་ལྟར་བོད་ཀྱི་རྩོམ་པ་པོ་དང་བོད་ཀྱི་ཤེས་ཡོན་པ་མང་པོ་ཅིག་ལ་མཚོན་པ་ཡིན་ན། བོད་ཀྱི་སྐད་ཡིག་གི་ཐོག་ནས་བརྩམས་སྒྲུང་སྙན་ངག་ཟློས་གར་དེ་ཚོ་བྲིས་དགོས་ཡ་དེ་ག་འདྲ་གལ་ཆེན་པོ་ག་འདྲ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་འདི་གཅིག་བཀའ་འདྲི་ཞུ་ཡ། ག་ཅི་ལབ་ན་ད་གལ་སྲིད་ང་ཚོ་མི་སེར་སྤེལ་བའི་རིང་ལུགས་ཀྱི་འདི་གི་ཐོག་ནས་ཕར་ལྟ་བ་ཡིན་པས་ན་ང་ཚོ་སྐད་ཡིག་གཞན་པ་ནས་བྲིས་ཡ་དང་སྐད་ཡིག་གཞན་པའི་ཐོག་ནས་སྤེལ་ཡ་དེ་ང་ཚོ་གི་ད་གང་ལྟར་མི་རིགས་གཞན་གྱི་སྐད་ཡིག་མཐོར་འདེགས་བཏང་ཡ་དང་མི་སེར་སྤེལ་བའི་རིང་ལུགས་ཀྱི་ད་ང་ཚོ་སྐད་ཡིག་གཞན་གྱི་བྲན་གཡོག་གི་རྣམ་པ་ཅིག་ཆགས་ཡ་གི་ཡོང་གི་འདུག་འདི་གི་ཐོག་ལ་དགོངས་ཚུལ་ག་འདྲ་ཞིག་ཡོད། ད་ད་ལྟ་གི་ཁྱོད་སྒང་ལ་ད་ལྟ་གི་གུ་གེ་བ་ཏོང་གོ་དེབ་འདི་ད་ང་སྔོན་མ་ནས་ཀློག་གི་ཡོད། ད་ལྟ་ཡི་རྟག་པར་ཀློག་བཞིན་པ་དེབ་ཅིག་རེད། དེབ་ཧ་ཅང་གི་དེབ་གནད་འགག་ཅན་ཞིག་རེད། ཕལ་ཆེར་བོད་པ་ལ་དམིགས་བསལ་གྱི་འབྲེལ་བ་ཡོད་རེད། ཁོ་གི་དེབ་ད་ལྟ་གི་Decolonizing the Mind་ཟེར་འདི། ད་ད་ལྟ་གི་ཁྱོད་སྒང་གི་དྲི་བ་དེ་ལ་གུ་གེ་བ་ཏོང་གོ་གི་ཕྱོགས་ནས་བསམ་བློ་བཏང་ན་ལན་དེ་ཡག་པོ་ཅིག་རག་གི་རེད། གུ་གེ་བ་ཏོང་གོ་ཁོ་ད་བརྩམས་སྒྲུང་འབྲི་མཁན་སྐད་གྲགས་ཆེན་པོ་ཅིག་རེད། ཨ་ཧྥེ་རི་ཁན་གྱི་རྩོམ་པ་པོ་སྐད་གྲགས་ཆེན་པོ། འཛམ་བུ་གླིང་གི་ངོ་ཤེས་མཁན་གྱི་རྩོམ་པ་པོ་སྐད་གྲགས་ཆེན་པོ་ཅིག་རེད། ད་ཁོ་ལ་ག་རེ་བྱུང་ཟེར་ཙམ་པ། ཁོ་གི་དེབ་འདི་འབྲི་དགོས་ཡ་གི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ག་རེ་ཟེར་ཙམ་པ། 1977ལ་ཁོ་རང་གི་སྲིད་གཞུང་གིས་ཁོ་བཙོན་ཁང་ལ་བཅུག་པ་རེད། བཙོན་ཁང་ལ་བཅུག་པ་དེ་དུས་ཙམ་པ་ཁོ་ད་ལྟ་གི་The University of Nairobi་ལ་དེ་ལ་ཁོ་སློབ་གྲྭ་ཆེན་མོ་དེ་གི་ཁོ་དབྱིན་ཇི་གི་དགེ་ལགས་རེད། དབྱིན་ཇི་གི་དགེ་རྒན་ཆེན་མོ་རེད། ཨ་ནི་ཁོ་དབྱིན་ཇི་སྡེ་ཁག་གི་འགོ་བ་ཡི་རེད། དེ་དུས་ཙམ་པ་འགན་འཛིན་ཡི་ཁོ་རང་རེད། ཁོ་གི་དེ་གི་སྔོན་ལ་ཁོ་གི་སྤྱིར་བཏང་ནས་མི་སེར་སྤེལ་རིང་ལུགས་ཕྱི་མ་ཟེར་ན་རེད། མི་སེར་སྤེལ་རིང་ལུགས་ལ་དགག་པ་བྱེད་ཡ་གི་བརྩམས་སྒྲུང་མང་པོ་བྲིས་ཚར་བ་རེད། དབྱིན་ཇིའི་ནང་ལ། ཡིན་ན་དེ་ལ་དབྱིན་ཇིའི་ནང་ལ་མང་པོ་བྲིས་ཚར་རྒྱུ་དེ་གིས་ཁོ་ལ་དགག་བྱ་བྱེད་མཁན་ཞེ་དྲག་ཡོང་གི་ཡོད་མ་རེད། 1977ལ་ཨ་ནི་ཁོ་ཚོ་གི་གཏམ་རྒྱུད་ཅིག་བྲིས་ཡ་གི་བསམ་བློ་འཁོར་ནས། ད་ཁོ་གི་ད་རེས་གཏམ་རྒྱུད་དེ་སྐད་ཡིག་དེ་ཁོ་རང་ཚོ་རང་གི་སྐད་ཡིག་ནང་ལ་བྲིས་གི་ཡིན། བྲིས་ཡ་མ་ཚད་ཨ་ནི་གཏམ་རྒྱུད་དེ་བྲིས་ཡ་ཆེད་དུ་གྲོང་གསེབ་ལ་འགྲོ་ནས་མི་མང་དཀྱུས་མ་དེ་ཚོ་མཉམ་པོ་སྐད་ཆ་བཤད། མི་མང་དཀྱུས་མ་དེ་ཚོའི་གཏམ་རྒྱུད་ཀྱི་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན། ཨ་ནི་ཁོ་གཏམ་རྒྱུད་དེ་དང་པོ་དེ་ཁོ་རང་རང་གི་སྐད་ཡིག་ནང་ལ་བྲིས་པ་རེད། ཁོ་རང་རང་གི་མ་སྐད་ནང་ལ་བྲིས་ཡོང་ཙམ་པ། ཨ་ནི་དེ་གི་སྲིད་གཞུང་ལ་འདྲོག་བསླངས་པ་རེད། ད་སྲིད་གཞུང་རྦད་དེ་ཤེས་པ་རེད། ག་རེ་ལབ་ན། ད་གུ་གེ་གིས་རྦད་དེ་མི་མང་གི་ཀླད་པ་ཁྲིད་གི་འདུག་ད་ཁོ་སྐད་ཡིག་ནང་ལ་བྲིས་ནས་ཨ་ནི་ཁོ་བཙོན་ཁང་ནང་བསྡད་ཤག་རེད། ལོ་གཅིག་ལ་བཙོན་ཁང་ནང་བསྡད་ཤག་རེད། ད་དེ་བཙོན་ཁང་ནང་ལ་བསྡད་ཡ་དེ་གི་དུས་ཚོད་དེ་ལ་ད་གུ་གེ་གིས་ད་མི་སེར་སྤེལ་རིང་ལུགས་ཟེར་དེ་ག་རེ་རེད་ཟེར། ད་དེ་སྒང་ལ་ཁོ་བསམ་བློ་ཞེ་པོ་བཏང་བ་རེད། བསམ་བློ་བཏང་ཙམ་པ་ད་ཁོ་གི་ག་རེ་ཁོ་རང་གི་ངོས་ནས་ངེས་རྟོགས་ཟེར་ན་རེད། ཁོ་རང་ངོས་ནས་ད་ངེས་རྟོགས་དེ་ག་རེ་རྙེད་པ་རེད་ཟེར་ཙམ་པ། མི་སེར་སྤེལ་རིང་ལུགས་ཟེར་གི་སྲིད་གཞུང་དེ་ཁོ་རང་ཚོ་ཞེད་སྣང་བྱེད་ས་དེ། ས་ཆ་གཅིག་ན་རེད། ལུང་པ་གཅིག་ན་དེ་གི་སྐད་ཡིག་དེ་རེད་ཤག་ཕ་སྐད་མ་སྐད་དེ་རེད་ཤག་དེ་མ་གཏོགས་ཁོ་རང་ཚོ་སྐད་ཡིག་དེ་ལ་ཞེད་གི་མི་འདུག་ག་རེ་བྱས་ལབ་པ། ཁོ་གིས་སོ་སོ་གི་ས་སྐྱེས་རྡོ་སྐྱེས་ཀྱི་སྐད་ཡིག་དེ་ནང་ལ་གཏམ་རྒྱུད་བྲིས་ཡ་འགོ་ཚུགས་ཙམ་པ། ཨ་ནི་ཁོ་ཚོ་ཞེད་གི་འདུག་ག་ལ་དེ་སྐད་ཡིག་དེ་ཁོ་ཚོ་གི་སྟངས་འཛིན་འོག་ལ་ཡོད་མ་རེད་བ། དེ་སོང་ཙང་ཁོ་གི་མི་སེར་སྤེལ་རིང་ལུགས་ཟེར་ཡ་དེ། ཨ་ནི་གཉིས་པ་དེ་ཁོ་ག་རེ་ཟེར་དགོས་ལབ་ན། ལུང་པ་གཅིག་དཔལ་འབྱོར་གྱི་སྒང་ནས་མི་སེར་སྤེལ་རིང་ལུགས་བྱས། ཆབ་སྲིད་སྒང་ནས་མི་སེར་སྤེལ་རིང་ལུགས་ཆགས་པ་ཡིན་ནའི། བསམ་བློ་གི་སྒང་ནས་མི་སེར་སྤེལ་རིང་ལུགས་ཀྱི་དབང་སྒྱུར་དེ་མ་ཕྱིན་པ་ཡིན་ན། ཨ་ནི་ལུང་པ་དེ་ལ་ད་ལྟའི་ཅིག་རང་དབང་མུ་མཐུད་ནས་སོ་སོ་རང་དབང་དེ་འཐབ་རྩོད་བྱེད་ཀྱི་ལམ་ཁ་དེ་ཆེན་པོ་རེད། ད་དཔལ་འབྱོར་གྱི་སྒང་ནས་མི་སེར་སྤེལ་རིང་ལུགས་ཆགས། ཆབ་སྲིད་ཀྱི་སྒང་ནས་ཆགས། རིག་གཞུང་གི་སྒང་ནས་ཆགས། སྐད་ཡིག་དེ་ཁོ་རང་ཤོར་བ་ཡིན་ན། སྐད་ཡིག་གི་རང་དབང་དེ་ཤོར་ནས་སྐད་ཡིག་དེ་མི་སེར་སྤེལ་མཁན་དེ་གི་སྐད་ཡིག་དེ་བེད་སྤྱོད་གཏང་དགོས་ཆགས་པ་ཡིན་ན། ཨ་ནི་རེ་བ་ཡོད་མ་རེད། དེ་སོང་ཙང་མི་སེར་སྤེལ་རིང་ལུགས་ལས་ང་ཚོ་བྲོས་དགོས་ཡོད་ན། ཌི་ཀོ་ལོ་ནའིཛ་བྱེད་དགོས་ཡོད་པ་ཡིན་ན། ཨ་ནི་དང་པོ་སོ་སོ་གི་ཕ་སྐད་མ་སྐད་དེ་ད་ཚུར་བདག་པོ་རྒྱག་ཐུབ་དགོས་རེད། ད་དེ་ཧ་ཅང་གི་གནད་འགག་ཅིག་རེད། ཁོ་གི་དེ་ཟེར་དགོས། དེ་སོང་ཙང་ཁོ་གི་སྐད་ཆ་ཅིག་རེད། དེ་ང་ཚོ་བོད་པ་གི་གཏམ་དཔེ་བུ་ལ་ང་ཚོ་གི་སྤྱིར་བཏང་གི་མཁས་པ་གི་ལེགས་བཤད་ནང་ལ་ཡོད་རེད། ད་ད་ལྟ་གི་གུང་ཐང་བསྟན་པའི་སྒྲོན་མེ་གི་ད་ལྟ་གི་འདི་ལེགས་བཤད་ཅིག་ཡོད་རེད། ད་ལྟ་གི་འདི་ང་ཚོ་བོད་སྐད་བུ་ལ་འདི་སྐད་རིགས་སྣ་མང་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཟེར་ཅིག་རེད། ད་གུ་གེ་གིས་དེ་འདྲ་བོ་ཅིག་ལབ་ཡོད། ཁོ་གིས་ཁྱོད་རང་གི་ སྐད་ཡིག་གཞན་པ་སོ་སོ་གི་སྐད་ཡིག་ཤེས་པའི་སྒང་ལ་སྐད་ཡིག་གཞན་པ་ཤེས་པ་ཡིན་ན་དེ་ཁྱོད་རང་གི་ཨེམ་པ་ཝར་མེན་ཊི་རེད། དེ་ཁྱོད་རང་གི་སྟོབས་ཤུགས་རེད། ཡིན་ནའི་ཁྱོད་རང་གིས་སྐད་ཡིག་གཞན་པ་མང་པོ་ཅིག་ཤེས། སོ་སོ་གི་ཕ་སྐད་དང་མ་སྐད་དེ་ཤེས་ཀྱི་མེད་པ་ཡིན་ན། ཨ་ནི་དེ་ཁྱོད་རང་བྲན་གཡོག་ཆགས་ཀྱི་ཡོད་རེད། སྐད་ཡིག་གཞན་དག་དེ་གི་བྲན་གཡོག་ཆགས། མི་སེར་སྤེལ་མཁན་དེ་གི་སྐད་ཡིག་གི་ཁྱོད་རང་བྲན་གཡོག་ཆགས་ཀྱི་རེད། དེ་སོང་ཙང་ད་འདི་བོད་པ་ལ་དཔེ་གནད་འགག་རེད། བོད་པ་གི་རྩོམ་པ་པོ་དང་རིག་གནས་པ་གི་བརྩམས་སྒྲུང་སྙན་ངག་ག་རེ་ཡིན་ནའི་རིག་གནས་དང་འབྲེལ་བའི་ག་རེ་ཡིན་ནའི་བོད་ཡིག་ནང་ལ་བྲིས་ཏེ། མི་སེར་སྤེལ་རིང་ལུགས་དེ་སྒྲོལ་བའི་ད་ལམ་ཁ་གལ་ཆེན་པོ་ཞེ་པོ་ཅིག་ག་ན་སོ་སོ་གི་སྐད་ཡིག་བོ་ལ་སོ་སོ་གི་བྲིས་ཡོང་ཙམ་པ། སོ་སོ་གི་སྐད་ཡིག་བོ་ལ་ཡོད་རྒྱུ་གི་འཛམ་བུ་གླིང་འདི་སོ་སོ་གི་དབང་སྒྱུར་འོག་ལ་ཡོད་རེད། དེ་སོང་ཙང་དེ་ལ་རྒྱ་ནག་གི་སྟངས་འཛིན་བྱེད་ཧ་ཅང་གི་ཁག་པོ་ཡོད་རེད། དེ་སོང་ཙང་བོད་པ་གི་རིག་གནས་པ་གི་བོད་ཡིག་གི་ནང་ལ་བྲིས་ཡ་དེ་ད་དཔེ་གནད་འགག་རེད། དེ་མ་བྲིས་པ་ཡིན་ན་དྲི་བ་གཅིག་ག་རེ་ལབ་ཙམ་པ། གལ་སྲིད་བོད་ནང་ལ་ཡོད་ཀྱི་བོད་པ་དེ་ཚོ་ག་ལེ་ག་ལེ་ཚང་མ་རྒྱ་ཡིག་དང་རྒྱ་སྐད་བཤད་མཁན། རྒྱ་ཡིག་བོ་ལ་བྲིས་མཁན་ཆགས། བཙན་བྱོལ་ནང་ལ་ཡོད་ཀྱི་དེ་ཚོས་དབྱིན་ཇི་བཤད་མཁན་དང་དབྱིན་ཇིའི་ནང་ལ་ལས་ཀ་བྱེད་མཁན། དབྱིན་ཇིའི་ནང་ལ་ཚང་མ་བྲིས་བསྡད་ཆགས་ན། ཨ་ནི་བོད་ཀྱི་མ་འོངས་པ་དེ་གལ་སྲིད་བོད་ཟེར་དེ་རང་རང་བཙན་ཐོབ་པ་ཡིན་ནའི། ཡང་མིན་ན་རྒྱ་ཡིག་གི་ལམ་ནས་སོ་སོ་རང་རང་བཙན་ཅིག་འགྲོ་གི་རེད། ཡང་མིན་ན་དབྱིན་ཇིའི་ལམ་ནས་འགྲོ་གི་རེད། དེ་ཚེ་དེ་ཙམ་པ། མུ་མཐུད་ནས་ཁྱོད་རང་མི་སེར་སྤེལ་མཁན་དེ་གི་དབང་སྒྱུར་འོག་ལ་བསྡད་ཀྱི་རེད་མ་གཏོགས་དེ་དབང་སྒྱུར་འོག་ལ་ནམ་ཡང་གྲོལ་གི་མ་རེད། འོ་དེར་ད་གནད་འགག་ང་ཚོ་བོད་ཀྱི་མ་འོངས་པ་གི་བོད་ཟེར་དེ་རྒྱ་སྐད་དང་རྒྱ་ཡིག་གི་འཇིག་རྟེན་གྱི་སྒང་ནས་འཇིག་རྟེན་གྱི་ཁྲོད་ནས་བསྡད་མཁན་གྱི་ང་ཚོ་མ་འོངས་པ་ཞིག་དགོས་ཀྱི་ཡོད་རེད། ང་ཚོ་དབྱིན་ཇིའི་འོག་ལ་བསྡད་མཁན་གྱི་མ་འོངས་པ་དེ་གཉིས་ཆ་ང་ཚོ་དགོས་ཀྱི་ཡོད་མ་རེད། ང་ཚོ་དགོས་ཡ་དེ་བོད་ཀྱི་སྐད་ཡིག་གི་ནང་ལ་སོ་སོ་གི་ཚང་མ་བྱེད་ཐུབ་ཡ་དང་མུ་མཐུད་ནས་བྱེད་ཡ་ང་ཚོ་མ་འོངས་པ་དེ་དགོས། དེ་བྱེད་དུས་ཙམ་པ་ད་བོད་ཀྱི་རིག་གནས་པ། ཤེས་ཡོན་པ། རྩོམ་པ་པོ། བོད་ཡིག་གི་ནང་ལ་རྩོམ་མཁན། བཤད་མཁན། འབྲི་མཁན། ད་དེ་ཚོ་ད་ཧ་ཅང་གི་ད་གནད་འགག་ཆགས་ཀྱི་ཡོད་རེད། ད་དེ་དངོས་གནས་དྲང་གནས་གནད་འགག་དེ་གནད་འགག་ཆེན་པོ་ཞིག་རེད། རེད་རེད། ད་ལྟ་རིག་འབྱུང་ལགས་ཀྱིས་འདི་གཅིག་གསུངས་སོང་། ད་ལྟ་རིག་འབྱུང་ལགས་ཀྱིས་སྒེར་གྱི་ད་ལྟ་དྲ་རྒྱའི་སྒང་ནས་ངེད་ཀྱི་དྲི་བ་དེའི་ཁྲོད་ནས་ཅིག་ཞུ་བ་ཡིན་ན། སྒེར་གྱི་ད་ལྟ་དྲ་རྒྱ་ད་གང་ལྟར་དྲ་ཚིགས་ལས་ར་ད་བི་ལོག་སྒང་ལ་དེ་འདྲས་ཤིག་བྲིས་གནང་འདུག་གང་ལྟར་ད་ང་ཚོ་ཕྱི་ལོགས་ལ་གི་ཡོད་རྒྱུ་གི་བོད་མི་ཚོ་གི་ད་གང་ལྟར་གུ་ཡངས་པོ་གི་ཐོག་ནས་ད་གང་ལྟར་བོད་ཀྱི་ཅིག་སྐད་ཡིག་ཚོ་སྲུང་སྐྱོབ་བྱེད་ཡ་ད་ཅིག་ངོ་བོ་རྒྱུན་འཛིན་བྱེད་ཡ་དེ་འདྲའི་སྐོར་ནས་ཅིག་བྲིས་འདུག་དེའི་གི་ད་གང་ལྟར་ཁྲོད་ནས་བཤད་ན་གང་ལྟར་ང་ཚོའི་འདི་ཚོའི་སྒང་ལ་ད་ལྟ་གཟིགས་སྟངས་དེ་ག་འདྲ་ཡོད་ན། ད་ངས་ན་ནིང་ཕལ་ཆེར་ད་ན་ནིང་ཕྱི་ཉིན་འདྲ་བོ་ཞིག་རེད། ངེད་ཀྱིས་ད་ལྟ་གི་དབྱིན་ཇིའི་སྒང་ལ་བཤད་ན་ཌའི་ཝར་སི་ཊི་ལབ་ཡ་དེ་རེད་བ། ང་ཚོའི་སྤྱི་ཚོགས་དེ་ག་ལབ་ན་ཁོ་ང་ཚོའི་སྤྱི་ཚོགས་པོ་ལ་བོད་སྐད་བོད་ཡིག་གཅིག་པུ་མ་གཏོགས་མ་ཤེས་མཁན་ཡོད་རེད། ང་ཚོའི་སྤྱི་ཚོགས་པོ་ལ་དབྱིན་ཇི་དང་དབྱིན་ཇིའི་སྐད་ཡིག་མ་གཏོགས་མ་ཤེས་མཁན་ཡོད་རེད། ང་ཚོའི་སྤྱི་ཚོགས་པོ་ལ་རྒྱ་སྐད་དང་རྒྱ་ཡིག་མ་གཏོགས་ཡིན་ན་ཚང་མ་བོད་པ་རེད། དེ་སོང་ཙང་ངས་བཤད་ཡ་གཅིག་ག་ལབ་ན་དེ་ང་ཚོ་ལ་ཡོད་མ་རེད། ང་ཚོ་གི་ངས་ད་ལྟ་འདི་ལ་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གནས་དང་འདི་གལ་ཆེན་པོ་རེད་ཟེར་ཙམ་པ་ནི་ཡང་བོད་ཀྱི་རིག་གནས་དང་སྐད་ཡིག་མ་ཤེས་མཁན་དེ་ལ་དེ་ཕར་སྤྱི་ཚོགས་ནས་མར་ཕྱི་ལོགས་ལ་སྤེལ་དགོས་རེད་ཟེར་ཡ་ད་དེ་ལ་ཁོ་དབྱེ་འབྱེད་བྱེད་པ་དེ་རྩ་བ་ཉིད་ནས་ཞུ་གི་མ་རེད། ད་དེ་གནད་འགག་ཞིག་རེད། ག་ལབ་ན་ང་ཚོ་སྤྱི་ཚོགས་ནང་ལ་བསམ་བློ་གཏོང་སྟངས་གུ་ཡངས་པོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དམིགས་བསལ་གྱི་ང་རང་ཚོའི་སྤྱི་ཚོགས་ཟེར་ན་རེད། ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་ད་ལྟ་ཨ་ནི་ཁོ་སྣ་ཚོགས་པ་ཅིག་ཆགས་བསྡད་ཡོད་རེད་བ། སྤྱི་ཚོགས་དེ་ན་བཙན་བྱོལ་སྤྱི་ཚོགས་ནང་ལ་རིགས་གཅིག་གིས་ཧིན་དི་དང་རྒྱ་གར་གྱི་སྐད་དང་དེའི་ཡིག་རིགས་དེ་མ་གཏོགས་བོད་སྐད་ཞེ་དྲག་ཤེས་ཀྱི་མ་རེད། དབྱིན་ཇི་ཞེ་དྲག་ཤེས་ཀྱི་མ་རེད། རིགས་གཅིག་གིས་བོད་སྐད་མ་གཏོགས་ཤེས་ཀྱི་ཡོད་མ་རེད། རིགས་གཅིག་གིས་དབྱིན་ཇི་མ་རེད། ཡང་རིགས་གཅིག་གིས་ཚང་མ་ཏོག་ཙམ་ཏོག་ཙམ་ཤེས་ཀྱི་ཡོད་རེད། ད་འདི་ཚོ་ཚང་མ་ང་ཚོ་གི་གནས་སྟངས་རེད། ད་ལྟ་གི་བོད་ཀྱི་གནས་སྟངས་ཨ་འདྲ་ཅིག་ཆགས་བསྡད་དེ་ཚེ་ཙམ་པ་དེ་འདྲའི་སྒང་ལ་ང་ཚོ་བསམ་བློ་གུ་ཡངས་པོ་བཏང་དགོས་རེད། ཡིན་ན་ཡང་ང་ཚོ་གི་བོད་ཀྱི་སྐད་ཡིག་དེ་ད་དངོས་གནས་དྲང་གནས་བོད་ཀྱི་བླ་སྲོག་འདྲ་བོ་ཡིན་པ་དེ་ང་ཚོ་དྲན་པ་བརྗེད་ཡ་ཡོད་མ་རེད། བོད་ཀྱི་སྐད་ཡིག་དེ་བླ་སྲོག་ཡིན་པ་བརྗེད་ཡ་ཡོད་མ་རེད། ཨ་ནི་རྒྱ་ཆེ་ས་ནས་ག་རེ་བྱས་ང་ཚོ་གནས་སྟངས་ཨ་འདྲ་ཅིག་ཆགས་རེད། ད་དྲི་བ་དེ་རེད་བ། ག་རེ་བྱས་ནས་ངེད་ཀྱིས་དབྱིན་ཇི་དང་དབྱིན་ཇིའི་སྐད་ཡིག་མ་གཏོགས་ཤེས་ཀྱི་ཡོད་མ་རེད། ག་རེ་བྱས་ནས་གཞན་དག་དེ་གིས་ཧིན་དི་མ་གཏོགས་ཤེས་ཀྱི་ཡོད་མ་རེད། ག་རེ་བྱས་ནས་གཅིག་གིས་བོད་ཡིག་མ་གཏོགས་ཤེས་ཀྱི་ཡོད་མ་རེད། གནས་སྟངས་དེ་ག་རེ་ཟེར་ན། རྒྱ་ནག་གིས་བོད་བཙན་འཛུལ་བྱེད་རྒྱུ་གི་ད་མཇུག་འབྲས་དེ་དེ་རེད་བ། མཇུག་འབྲས་དེ་ང་ཚོའི་སྒང་ལ་བྱེད་ཙམ་པ་ཨ་ནི་ང་ཚོ་གནས་སྟངས་ཨ་འདྲ་ཅིག་སྒང་ལ་ལྷག་བསྡད་ཡོད་རེད་བ། ང་ཚོ་ཚང་མ་བོད་དེ་རང་གི་ལུང་པ་ཅིག་ཡིན། ང་ཚོ་ཚང་མ་བོད་ཟེར་ཡ་དེ་གི་རང་གི་ལུང་པ་དེ་གི་འོག་ལ་སོ་སོ་གི་རང་རང་བཙན་ཡོད་རྒྱུ་གི་ལུང་པ་ཅིག་ཡིན་ན། ང་ཚོ་དཀའ་ངལ་དེ་ཞེ་དྲག་འཕྲད་ཀྱི་མ་རེད། ད་ལྟ་ང་ཚོ་དབྱིན་ཇི་དང་ཧིན་དི་དང་རྒྱ་སྐད་བཤད་དེ་ང་ཚོ་གི་སྐད་ཡིག་དེ་ཁོ་ཟུར་སྦྱོང་གི་སྐད་ཡིག་ཅིག་སྐད་ཡིག་གཉིས་པ་སྐད་ཡིག་གསུམ་པ་ཅིག་ཆགས་ངོས་ནས་འགྲོ་བར་མ་གཏོགས་ང་ཚོ་བོད་ཡིག་བརླག་ནས་སྐད་ཡིག་གཞན་པ་ཅིག་ལ་འཐམ་ཡ་གི་གནས་སྟངས་དེ་ཡོང་གི་མ་རེད། དེ་ཚོ་ཚང་མ་ཡོང་ཡ་དེ་ད་རྒྱ་ཆེ་ས་ནས་བསམ་བློ་བཏང་ན་ད་མི་སེར་སྤེལ་ཡོང་རིང་ལུགས་ཀྱི་རྒྱ་ནག་གི་བོད་དེ་མི་སེར་སྤེལ་ཡོང་རིང་ལུགས་ བྱེད་རྒྱུ་དེ་གི་མཇུག་འབྲས་དེ་ད་ང་ཚོ་གི་ལུས་ངག་ཡིད་གསུམ་གྱི་སྒང་ལ་ད་ང་ཚོ་སྐད་ཡིག་ཟེར་ཡ་དེ་ཡིག་མཉམ་པོ་ང་ཚོ་གདོང་ལེན་བྱེད་སྟངས་དང་སྐད་ཡིག་བེད་སྤྱོད་བཏང་སྟངས་ཀྱི་ད་ཉིན་རེ་ཉིན་རེ་གི་འཚོ་བ་ནང་ལ་ད་དེ་མངོན་ཡོང་དགོས་རེད། འོ་དེ་ང་ཚོ་ཤེས་དགོས། དེ་སོང་ཙང་ང་ཚོ་གི་གནས་སྟངས་དེ་ག་འདྲས་ཨ་འདྲའི་གནས་སྟངས་ཆགས་རེད་དེ་ཤེས་དགོས་ཀྱི་ཡོད་རེད། གནས་སྟངས་ཨ་འདྲའི་ཆགས་ན་ང་ཚོ་བསམ་བློ་གུ་ཡངས་པོ་ག་འདྲས་བཏང་དགོས་རེད། སོ་སོ་བོད་ཀྱི་ངོ་བོ་དང་བོད་ཟེར་ཡ་གི་རྩ་དོན་དེ་མ་བརླག་ཡ་དེ་ག་རེ་བྱེད་དགོས་རེད། གསུམ་པ་དེ་བོད་ཀྱི་སྐད་ཡིག་དེ་གནད་འགག་ཅིག་རེད། བོད་ཀྱི་སྐད་ཡིག་དེ་ད་གིན་ངས་སྒང་ལ་བཤད་པ་ནང་བཞིན་གྱི་བོད་ཀྱི་སྐད་ཡིག་དེ་ད་ཨ་འདྲ་ཅིག་རེད། གཞོང་པ་ཟེར་དགོས་རེད་བ། སྣོད་ཆས་འདྲ་བོ་ཅིག་རེད། སྣོད་ཆས་དེའི་སྦུག་ལ་ད་བོད་ཀྱི་རིག་གནས་དང་འཚོ་བ་དང་ཡུལ་སྲོལ་དང་གོམས་གཤིས་དང་ལོ་རྒྱུས་ཆོས་ལུགས་ཚང་མ་ཉར་ས་གི་སྣོད་འདྲ་བོ་དེ་བོད་ཀྱི་སྐད་ཡིག་དེ་རེད། འོ་དེ་ང་ཚོ་ཤེས་དགོས། དེ་དབྱིན་ཇིའི་སྐད་ཡིག་མ་རེད། རྒྱ་ནག་སྐད་ཡིག་མ་རེད། ཧིན་དི་ཡང་མ་རེད། བོད་ཀྱི་སྐད་ཡིག་དེ་རེད། འོ་ད་དེ་ང་ཚོ་གི་ཤེས་དགོས་ཡ་དེ་ཧ་ཅང་གི་གནད་འགག་རེད། ལགས་སོ། ད་གང་ལྟར་ང་གཉིས་འཕྲོས་བྱས་ད་གང་ལྟར་བོད་ནང་གི་གནས་ཚུལ་དེ་སླེབས་སོང་། ད་ད་ལྟ་རྒྱ་ནག་གིས་ད་གང་ལྟར་བཙན་འཛུལ་བྱེད་བཞིན་པའི་གི་ད་གང་ལྟར་བོད་ནང་ལ་མི་སེར་སྤེལ་བའི་རིང་ལུགས་ཀྱི་ལྷག་པར་དུ་ཉེ་བའི་ཆར་ལ་ད་གང་ལྟར་ལོ་10་15་དེ་གི་བར་དུ་ལ་བོད་ཀྱི་མདོ་སྨད་ཀྱི་མདོ་སྟོད་སྨད་ད་གང་ལྟར་ས་ཆ་མང་པོ་ཅིག་ནང་ལོགས་ལ་དཔེར་ན་མཚོ་ལྷོ་རྨ་ལྷོ་ཨ་ནི་རེབ་གོང་རྔ་བ་མགོ་ལོག་གཙོས་པའི་གི་ད་གང་ལྟར་སློབ་གྲྭ་མང་པོ་ཅིག་ནང་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཡ་གི་ཁོར་ཡུག་ཉུང་རུ་བཏང་ཡ་ད། ཨ་ནི་ཉེ་བའི་ཆར་ལ་ད་གང་ལྟར་བོད་ཀྱི་ཤེས་ཡོན་པའི་སྡེ་ལ་ཡང་ཅིག་འཛིན་བཟུང་དང་དེ་འདྲའི་བྱས། ང་ཚོ་དཔེ་མཚོན་ཁ་ཤས་ཤིག་ཞུ་བ་ཡིན་ན་ད་ལྟ་སྒོ་ཤེས་རབ་རྒྱ་མཚོ་དང་ཡང་བོད་ཀྱི་ཅིག་བོད་ཡིག་རང་གི་ཐོག་ནས་དྲ་རྒྱ་དང་དེ་འདྲའི་ཁ་ཤས་ཅིག་སྒོ་བརྒྱབ་སོང་། དཔེར་ན་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་གྲགས་ཆེ་བའི་བཙན་པོའི་དྲ་རྒྱ་འདྲ་བོ་དང་དེ་འདྲའི་ཨ་ནི་ཅིག་བོད་པ་རང་གི་སྒེར་གཉེར་བྱེད་བཞིན་པའི་གི་ཅིག་སློབ་གྲྭ་ད་གང་ལྟར་སེང་ཕྲུག་སྟག་རྩེ་འདྲ་བོ་དང་དེས་མཚོན་པའི་གི་ཡང་ཅིག་བོད་ནང་གི་སྐད་ཡིག་དང་བོད་ནང་གི་སྐད་ཡིག་བོད་ནང་གི་སློབ་གྲྭ་བོད་ནང་གི་ད་གང་ལྟར་བོད་ཀྱི་སྐད་ཡིག་རང་ལ་ལྡན་པའི་གི་ཨ་ནི་ཤེས་ཡོན་པའི་སྡེ་དེ་ཚོའི་གི་བསམ་བློ་ལ་ད་ག་སིམ་འཛུལ་བྱེད་ཡ་རེད། དཀའ་ངལ་སྤྲད་ཡ་དེ་འདྲའི་ཤུགས་ཆེན་པོ་ཞིག་ཡོང་གི་འདུག་དེ་ཚོའི་གི་གནས་སྟངས་སྒང་ལ་གཟིགས་སྟངས་ག་འདྲ་ཞིག་ད་ང་ཚོ་གི་རྒྱ་ནག་བོད་ནང་ལ་ཡོད་རྒྱུ་བོད་ཀྱི་གནས་སྟངས་ཟེར་ན་རེད། རྒྱ་ནག་འོག་ལ་ཡོད་རྒྱུ་བོད་པ་གི་གནས་སྟངས་ལ་ལྟ་དུས་ག་དུས་ན་ང་ཚོ་མི་རིགས་སྲིད་བྱུས་ངོ་བོ་ནས་ལྟ་དགོས་ཡོད་རེད། ག་ལབ་ན་རྒྱ་ནག་གིས་བོད་ཟེར་དེ་གྲངས་ཉུང་མི་རིགས་ཅིག་བཟོ་བྱས་ཡོད་རེད། མི་རིགས་56་ཟེར་གྲངས་ཉུང་མི་རིགས་ཟེར་དེ་ད་ལྟ་གི་minorities nationality ཟེར་དེ་རེད། དབྱིན་ཇི་ནང་ལ་དེ་བཟོ་བྱ་གི་ཡོད་རེད། དེ་སོང་ཙང་ག་རེ་ཡིན་ནའི་བོད་ཀྱི་སྐད་ཡིག་དང་ལོ་རྒྱུས་དང་གནས་སྟངས་ག་རེ་ཡིན་ནའི་མི་རིགས་སྲིད་བྱུས་ལ་འབྲེལ་བ་ཡོད་རེད། མི་རིགས་ཀྱི་སྲིད་བྱུས་ཟེར་དེ་འབྲེལ་བ་ཡོད་རེད། མི་རིགས་ཀྱི་སྲིད་བྱུས་ཟེར་ཡ་དེ་ད་ག་འདྲའི་ཅིག་རེད་ཟེར་ཙམ་པ། མི་རིགས་ཆེན་པོ་དེ་གིས་མི་རིགས་ཆུང་བ་དེ་ལ་དབང་སྒྱུར་ཡ་གི་སྲིད་བྱུས་ཅིག་རེད། མི་རིགས་ཀྱི་སྲིད་བྱུས་ཟེར་ཡ་དེ་འདྲ་མཉམ་ཅིག་མ་རེད། མི་རིགས་ཀྱི་སྲིད་བྱུས་ཟེར་ཡ་དེ་འདྲ་མཉམ་ཡོང་ཡ་ཁག་པོ་ཞེ་པོ་ཡོད་རེད། མི་རིགས་ཀྱི་སྲིད་བྱུས་ཟེར་ཡ་དེ། དེ་སོང་ཙང་དང་པོ་ནས་མི་རིགས་སྲིད་བྱུས་ཟེར་ཡ་དེ་གི་དམིགས་ཡུལ་དེ་ག་ལབ་ན་མི་རིགས་ཆེན་པོ་དེ་གིས་མི་རིགས་ཆུང་བ་དེ་དབང་སྒྱུར་ཡ་དེ་མི་རིགས་སྲིད་བྱུས་ཀྱི་ད་ཁོ་ཡིག་ཐོག་ལ་མེད་ན་ཡང་ཁོ་རྒྱབ་ལྗོངས་ལ་དེ་ཡོད་རེད། ད་དང་པོ་དེ་རེད། ང་ཚོ་ཤེས་དགོས་ཡ་ཅིག་གཉིས་པ་དེ་མི་རིགས་ཆེན་པོ་གཅིག་གིས་མི་རིགས་ཆུང་བ་དེ་ལ་དབང་སྒྱུར་ཟེར་དུས་ཙམ་པ་ཨ་ནི་མི་རིགས་ཆུང་བ་དེ་ལ་ཡོད་རྒྱུ་སྐད་ཡིག་དང་དེ་གི་མདུན་ལམ་དེ་ཆུང་བར་བཏང་ཡ་དེ་རེད། སྐད་ཡིག་གི་བེད་སྤྱོད་ཀྱི་ཁྱབ་རྒྱ་ཆུང་བར་བཏང་ཡ། མདུན་ལམ་ཆུང་བར་བཏང་ཡ། ག་ལེ་ག་ལེ་མི་རིགས་ཆེན་པོ་དེ་གི་དབང་ཤུགས་དེ་མི་རིགས་ཆུང་བ་དེའི་སྒང་ལ་སླེབས་ཐུབ་ཡ་དེ་རེད། དེ་སོང་ཙང་རྒྱ་ནག་གིས་ད་ལྟ་བར་དུ་བོད་ནང་ལ་མི་རིགས་སྲིད་བྱུས་མང་པོ་ཅིག་མི་རིགས་སྲིད་བྱུས་དང་འབྲེལ་བ་གི་ཤེས་ཡོན་གྱི་ལམ་སྲོལ་ཡིན་ན་རེད། ཅིག་ཤེས་ཡོན་ལ་ཡིན་ན་རིམ་པ་དང་པོ་དང་རིམ་པ་གཉིས་པ་ཟེར་འགྲོ། སྐད་གཉིས་སློབ་གསོ་ཟེར་འགྲོ། སྐད་གཅིག་སློབ་གསོ་ཟེར། འདི་འདྲ་མང་པོ་བྱེད་ཡ་དེ་གི་དམིགས་ཡུལ་མཐའ་མ་དེ་མི་རིགས་དེ་ཏག་ཏག་མེད་ཡ་བཟོ་ཡ་དེ་རེད། ད་དེ་བཟོ་ཡ་ལ་ཨ་ནི་རྒྱ་ནག་གིས་ད་ཐབས་ཤེས་རབ་དང་རིམ་པ་བྱེད་ཀྱི་ཡོད་རེད། ད་ཐབས་ཤེས་རབ་དང་རིམ་པ་དཔེ་བཞག་ན་གཅིག་དེ་བོད་དང་འབྲེལ་བ་ཡོད་རྒྱུ་གི་སློབ་གསོ་གི་ལས་ཀ་ག་རེ་བྱས་ན་ཚང་མ་ཚོད་ལྟ་གི་ངོ་བོ་ལ་བཞག་ཡ་དེ་རེད། ཚོད་ལྟ། ད་བོད་ནང་གི་ཀློག་དེབ་དེ་ཚོ་བོད་ནང་ནས་སློབ་གྲྭ་འགྲོ་མཁན་བྱས་ན་དེ་ཤེས་ཀྱི་རེད། ག་རེ་ན་ཚང་མ་ཚོད་ལྟའི་ལམ་ལུགས་ལ་ཡོད་རེད། བོད་ཡིག་གི་ཀློག་དེབ་ཅིག་ཡིན་ན་རེད། ཨང་རྩིས་ཀྱི་ཀློག་དེབ་ཅིག་ཡིན་ན་བོད་ཀྱི་སྐད་ཡིག་ནང་ལ་བཟོ་རྒྱུ་ཡིན་ན་ཁོ་ཚོད་ལྟ་གི་ལམ་ལུགས། ཚོད་ལྟ་གི་ལམ་ལུགས་ཟེར་དུས་ག་རེ་ཟེར་ཙམ། ཁོ་མི་རིགས་དེ་ཁོ་ཚོད་ལྟ་བྱེད་ས་རེད། དང་པོ་ཤེས་ཡོན་དེ། ཨ་ནི་དེ་གི་ཤེས་ཡོན་དེ་བྱས་ནས་དེ་གི་དེ་ལ་ཤུགས་རྐྱེན་ཁོ་རང་ཚོ་ལ་དགོས་ཡ་གི་དམིགས་ཡུལ་དེ་འགྲུབ་ཡ་གི་ཤུགས་རྐྱེན་དེ་ཏག་ཏག་ཡོང་གི་འདུག་ཡོང་གི་མི་འདུག་དེ་བྱས་ནས་ཚོད་ལྟ་གི་ལམ་ལུགས་ལ་བཞག་གི་རེད། ད་ག་རེ་ཡིན་ནའི་ཚོད་ལྟ་གི་ལམ་ལུགས་ལ་བཞག་གི་རེད། གཉིས་པ་དེ་ལ་ག་ལེ་ག་ལེ་རྒྱ་ནག་ཡིན་པ་ཡིན་ནའི་མི་སེར་སྤེལ་རིང་ལུགས་ཀྱི་ལག་ཆ་མང་པོ་བེད་སྤྱོད་གཏོང་གི། དཔེ་བཞག་ན་ད་ཉེ་བའི་ཆར་ལ་ཡིན་ན་བོད་ནང་ལ་སློབ་གྲྭ་མང་པོ་ཅིག་ད་བཅའ་སྡོད་ཀྱི་སློབ་གྲྭ་ཆགས་ཡ་དེ་རེད། བཅའ་སྡོད་སློབ་གྲྭ་ཟེར་ཡ། ད་བཅའ་སྡོད་སློབ་གྲྭ་ཟེར་དུས་ཙམ་པ་ཕྲུ་གུ་གྲོང་གསེབ་ཀྱི་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ་ནས་ཨ་ནི་ གྲོང་ཁྱེར་གྱི་ནང་ལ་སློབ་གྲྭ་ཞིག་བརྒྱབ། གྲོང་གསེབ་ཀྱི་སྤུ་གུ་ལོ་ཆུང་ཆུང་དེ་ཚོ་འཛིན་གྲྭ་དང་པོ་ནས་ལྔ་པ་ཡང་ན་འཛིན་གྲྭ་དྲུག་པ་དེའི་བར་སྤུ་གུ་དེ་ཚོ་མར་གྲོང་ཁྱེར་ལ་འཁྱེར་ཡོང་ནས་གྲོང་ཁྱེར་ནང་ལ་བྱས། ད་དེ་ང་ཚོ་གི་འཛམ་བུ་གླིང་གི་ལོ་རྒྱུས་ལ་ལྟ་བ་ཡིན་ན་དེ་ནུབ་ཕྱོགས་ལ་དེའི་ལས་ཀ་དེ་བྱས་ཚར་རེད། མི་སེར་སྤེལ་རིང་ལུགས་ཀྱི་ཁེ་ན་ཌ་དང་ཨ་རི་ལ་residential school ལབ་ཡ་དེ་རེད། གདོད་མའི་མི་རིགས་ཀྱི་སྤུ་གུ་དེ་ཚོ་ཡོང་ནས་རྦད་དེ་ཕ་མ་གི་ས་ནས་བཙན་པོ་བྱས་ནས་འཕྲོག་ནས་འགྲོ་ནས་ཨ་ནི་དབྱིན་ཇི་གི་སློབ་གྲྭ་ལ་བཞག་ནས་ཨ་ནི་སྤུ་གུ་གི་སྐད་ཡིག་དེ་བརྗེ་བོ་བརྒྱབ། ཨ་ནི་སྤུ་གུ་གི་ཆོས་ལུགས་ཀྱི་དད་མོས། ཆོས་ལུགས་ཀྱི་དད་མོས་དེ་བརྗེ་བོ་བརྒྱབ་ནས་རྗེས་ལ་སྤུ་གུ་དེ་ཚད་ཅིག་སླེབས་ཙམ་ན་སྤུ་གུ་དེ་སྒང་ལ་གདོད་མའི་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་དང་ཡུལ་སྲོལ་དང་ཆོས་ལུགས་ཀྱི་བག་ཆགས་དེ་ཡོད་མ་རེད། ག་ལབ་ན་སྤུ་གུ་དེ་རྦད་དེ་ཁོ་གཙང་མ་བཟོ་བྱས་ཏེ་ཁྲུས་བྱ་རྒྱུ་ཅིག་ཅ་ལག་ཅིག་ནི་ཁོ་གཙང་མ་བཟོ་ནས་ཁྲུས་བྱ་རྒྱུ་འདྲ་བོ་ཆགས་ཀྱི་ཡོད་རེད་ད། དེ་སོང་ཙང་ད་རྒྱ་ནག་གི་ད་ལྟ་སྲིད་ཇུས་དེ་བོད་ནང་ལ་སྤེལ་གྱི་ཡོད་རེད། སྐད་ཡིག་གི་ཨ་ནི་སྐད་ཡིག་ན་ད་ལྟ་གི་སྐད་གཉིས་སློབ་གསོ་དེ་ག་ལེ་ག་ལེ་ད་མེད་ཡ་བཟོ་གི་ཡོད་རེད། ད་ང་ཚོས་དོ་སྣང་བྱེད་ཀྱི་ཡིན་ན། སྐད་གཉིས་སློབ་གསོ་དེ་ཨ་མདོ་གི་ཕྱོགས་ལ་ད་ལྟ་ཨེ་ཏིས་བསྡད་ཡོད་རེད། ད་ཨ་མདོ་ཟེར་ཙམ་པ་ད་གང་ལྟར་མཚོ་སྔོན་ད་རྒྱ་ནག་གི་ཁོ་ཞིང་ཆེན་གྱི་འོག་ལ་འགྲོ་གི་རེད། མཚོ་སྔོན་གྱི་ཕྱོགས་ལ་ཡིན་ན་རེད། སི་ཁྲོན་གྱི་ཕྱོགས་ལ་ཡིན་ན་རེད། ཀན་སུའུ་གི་ཕྱོགས་ལ་ཡིན་ན་རེད། ཡིན་ན་ལྷ་ས་ནས་དེ་བརླག་ཚར་རེད། ལྷ་ས་ལ་སྐད་གཉིས་སློབ་གསོ་དེ་བརླག་ནས་དེ་སོང་ཙང་ང་ཚོ་གི་དོ་སྣང་བྱེད་ཉེན་ཅིག་ཡིན་ན། ལྷ་ས་གི་ཕྱོགས་ནས་བོད་ཀྱི་སྐད་ཡིག་བོ་ལ་ཕྱག་ལས་གནང་མཁན་དང་བོད་ཀྱི་སྐད་ཡིག་བོ་ལ་རྩོམ་འབྲི་མཁན་སྙན་ངག་འབྲི་མཁན་གྲངས་ཀ་དེ་རྦད་དེ་1980་གི་ཡིན་དུ་བྱས་ན་ད་ལྟ་གྲངས་ཀ་དེ་རྦད་དེ་མར་ཉུང་འགྲོ་བསྡད་ཡོད་རེད། ག་རེ་བྱས་ལབ་ན། བོད་ཀྱི་སྐད་ཡིག་མ་ཤེས་མཁན་གྱི་མི་རབས་གཅིག་རྦད་དེ་ད་ཡོང་གི་ཡོད་རེད་ད། བོད་ཀྱི་སྐད་ཡིག་མ་ཤེས་མཁན་གྱི་མི་རབས་གཅིག་ཡོང་གི་ཡོད་རེད་ད། ད་དེ་ག་ལབ་ན་ད་རྒྱ་ནག་གི་མི་རིགས་སྲིད་ཇུས་ཀྱི་ད་ཁོ་རང་ཚོའི་མི་རིགས་སྲིད་ཇུས་ལ་དགོས་ཡ་གི་ད་རྦད་དེ་ཅ་ལག་ཟེར་ན་རེད། ད་ལག་ཆ་ཟེར་ན་རེད། ད་ཡོད་ན་དགོས་ན་ཞིག་དམིགས་ཡུལ་གཅིག་དེ་རེད་བ། དེ་སོང་ཙང་མི་རིགས་སྲིད་ཇུས་སྒང་ལ་རྒྱ་ནག་གི་མི་རིགས་སྲིད་ཇུས་སྒང་སླེབས་ཙམ་པ། བོད་ཀྱི་བོད་ཡིག་དང་འབྲེལ་བ་ཡོད་ཀྱི་དྲ་རྒྱ་དང་གི་ཅུ་བཤད་གི་ཅིག་བོད་ཡིག་གི་དྲ་ཚིགས་ཡིན་ན་རེད། འདི་ཚོ་མང་པོ་ཅིག་སྒོ་རྒྱག་ཡ་དེ་གི་ག་ལབ་ན་འདི་གི་མི་རིགས་སྲིད་ཇུས་ལ་ཕན་ཐོགས་གི་ཡོད་མ་རེད་བ། རྒྱ་ནག་ལ་དགོས་ཡ་གི་མི་རིགས་སྲིད་ཇུས་ལ་འདི་གི་ཕན་ཐོགས་གི་མ་རེད། མི་རིགས་སྲིད་ཇུས་ལ་ཕན་མ་ཐོགས་ཚ་ལ་ད་དུང་ཁ་གཏད་གཅོག་གི་ཡོད་རེད། གདོང་ལེན་བྱེད་གི་ཡོད་རེད། འདི་ཚོ་ཚང་མ་གི་བོད་ཀྱི་སྐད་ཡིག་དེ་མུ་མཐུད་ནས་གསོན་པོ་བསྡད་ཡ་གི་ཁོར་ཡུག་ཅིག་བསྐྲུན་གི་ཡོད་རེད་བ། བོད་ཀྱི་སྐད་ཡིག་ཁོར་ཡུག་དེ་རྒྱ་ནག་ལ་དགོས་གི་མ། རྒྱ་ནག་གི་དམིགས་ཡུལ་དེ་མི་རིགས་སྲིད་ཇུས་ཀྱི་དམིགས་ཡུལ་དེ་ཁོར་ཡུག་དེ་ཆུང་རུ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 ་བཏང་ནས་ག་ལེ་ག་ལེ་བོད་ཀྱི་མི་གི་ལུས་ངག་ཡིད་གསུམ་གྱི་ནང་ལ་རྒྱུ་བོད་ཀྱི་སྐད་ཡིག་དང་བོད་ཀྱི་བསམ་བློ་དང་དེ་ག་ལེ་བྱས་བརླག་ནས་དེ་ཚབ་ལ་རྒྱ་ཡིག་དེ་སླེབས་ཡ་དེ་རེད་བ། དེ་སོང་ཙང་ད་དེ་འདྲའི་ཕྱོགས་ལ་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ད་བསམ་བློ་བཏང་དགོས་ཡ་དེ་ཧ་ཅང་གི་གནད་འགག་རེད། ཅིག་བོད་ཀྱི་སྐད་ཡིག་དེ་མུ་མཐུད་ནས་གསོན་ཐུབ་ཡ་དང་གནས་ཐུབ་ཡ་ལ་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་ད་དེ་ད་བོད་པ་ལ་མཚོན་ན་ད་དེ་དྲི་བ་ཆེན་པོ་ཞེ་པོ་ཞིག་རེད། རྒྱ་ནག་གི་མི་རིགས་སྲིད་ཇུས་ཀྱི་འོག་ལ་མུ་མཐུད་དུ་གནས་ཐུབ་གི་རེད་ཐུབ་གི་མ་རེད། ཨ་ནི་གནས་དགོས་ན་ད་ག་འདྲས་ཞིག་བྱེད་དགོས་ཟེར་ཡ་དེ་ད་ངས་བྱས་པ་ཡིན་ན་ད་དྲི་བ་དེ་ཆེན་པོ་ཅིག་རེད། ཨ་ནི་ང་ཉེ་ཆར་ང་བོད་པ་གི་ཤེས་ཡོན་པ་རྒན་པ་རྒྱ་ནག་ལ་སློབ་གྲྭ་ཆེན་མོ་དགེ་ལས་ཅིག་མྱོང་མཁན། རྒྱ་ནག་གི་མི་རིགས་སྲིད་ཇུས་དང་འདི་ཚོ་ལ་རྒྱུས་མྱོང་ཡོད་མཁན་ཅིག་དང་ང་གཉིས་སྐད་ཆ་བྱུང་ཡང་ཁོ་ང་ག་རེ་ཟེར་གི་འདུག་ལབ་ན། མི་རིགས་སྲིད་ཇུས་ཟེར་ཡ་དེ་ག་འདྲས་ཅིག་ཡོད་ལ་ཟེར་ཡང་ན་ཟེར་ཡག་པོ་ཅིག་ལྟ་དུས་ཙམ་པ་ཕྱི་ལོགས་ནས་ལྟ་དུས་ཙམ་པ་དཔེ་འདྲ་ཆགས་པོ་ཅིག་ཡོད་རེད་ཟེར། ཡིན་ན་ནང་ལོགས་སྟོང་པ་རེད་ཟེར། མི་རིགས་སྲིད་ཇུས་ཟེར་དེ་སྤྱིར་བཏང་ནས་ཨེ་འདྲས་ཅིག་རེད་ཟེར། ཕྱི་ལོགས་ནས་ལྟ་དུས་ཙམ་པ་ཅིག་མི་རིགས་དེ་ལ་ཐོབ་ཐང་ཡོད། འདྲ་མཉམ་ཡོད། མང་པོ་ཅིག་སྲིད་ཇུས་མང་པོ་ཅིག་གཏན་འབེབས་ཅིག་ཡིན་ན་ནང་ལོགས་ལ་ལྟ་དུས་ཙམ་པ་ནང་ལོགས་སྟོང་པ་རེད་ཟེར། ནང་ལོགས་ལ་སྐད་ཡོད་མ་རེད་ཟེར། མི་རིགས་སྲིད་ཇུས་ཟེར་དེ་ཨེ་འདྲས་ཅིག་རེད་ཟེར། འདི་ང་ཡི་བསམ་བློ་བཏང་ཙམ་པ་མི་རིགས་སྲིད་ཇུས་ཟེར་དེ་ཨེ་འདྲས་ཅིག་རེད། མི་རིགས་སྲིད་ཇུས་ཟེར་དེ་སྤྱིར་བཏང་ནས་དེ་སྲིད་ཇུས་དེ་ལ་འདི་སྲིད་ཇུས་དེ་གིས་མི་རིགས་དེ་ལ་ཕན་ཐོགས་ཡི་སྲིད་ཇུས་ཅིག་མ་རེད། ད་ངས་སྒང་ནས་བཤད་པ་ནང་བཞིན་མི་རིགས་ཆེན་པོ་དེ་གིས་མི་རིགས་ཆུང་བ་དེ་ལ་ག་ལེ་ག་ལེ་དབང་སྒྱུར་བྱེད་ཡ་དེ་མི་རིགས་སྲིད་ཇུས་ཀྱི་དམིགས་ཡུལ་དེ་རེད་ད། འདི་བྱས་འདི་དང་འཕྲོས་ཀྱི་དྲི་བ་ཞུ་བ་ཡིན་ན་ད་ལྟ་གསུང་ཡ་ད་གང་གསུངས་སོང་། ད་གང་ལྟར་རིག་གནས་གསར་བརྗེ་རྗེས་ལ་ད་གང་ལྟར་ཤེས་རིག་བསྐྱར་དར་ལབ་ན་རེད། ཤེས་ཡོན་བསྐྱར་དར་ལབ་བྱས་ད་གང་ལྟར་བོད་ནང་ནས་མཁས་པ་མང་པོ་བྱུང་ཡོད་རེད། ད་གང་ལྟར་དུང་དཀར་བློ་བཟང་འཕྲིན་ལས། རྡོ་རྗེ་དགེ་འོས། ད་ཨ་ལགས་ཚེ་ཏན་ཞབས་དྲུང་། ད་གང་ལྟར་དེ་འདྲའི་གི་མང་པོ་ཞིག་བྱུང་ཡོད་རེད། ཨ་ནི་ད་གང་ལྟར་དེའི་རྗེས་ནས་ཀྱི་ཡང་མི་རབས་ད་གང་ལྟར་བསེ་ཚང་རིན་པོ་ཆེ་ཡིན་ན་འགྲིག་གི་འདུག་རྒྱུ་སྐལ་བཟང་ཡིན་ན་འགྲིག་གི་འདུག་ད་ལྟ་ང་ཚོ་གི་དེ་འདྲའི་གི་མི་རབས་ཡག་པ་ཅིག་བྱུང་ཡོད་རེད། ད་ལྟའི་གི་སྒང་ལ་ད་དྲི་བ་ཞུ་ཡ་རེད་བ། ད་དཔེར་ན་སྒོ་ཤེས་རབ་རྒྱ་མཚོ་གཙོས་པའི་གི་ཡང་ཅིག་ཤེས་ཡོན་པ་མང་པོ་ཅིག་བཙོན་འཇུག་བྱེད་ཡ་ད་དེ་འདྲའི་བྱེད་དགོས་རེད། ནི་ཅིག་མི་རིགས་ཀྱི་སྲིད་བྱུས་འོག་ནས་བརྩི་བ་ཡིན་ན་ཡང་སྐད་ཡིག་དེ་ད་གང་ལྟར་ཁོར་ཡུག་དེ་ཆུང་ཆུང་ཞེ་པོ་ཞིག་གཏོང་གི་འདུག་ཁྱེད་རང་གིས་ད་གང་ལྟར་འདི་ཚོ་ལ་བསམ་བློ་ཞིག་བཏང་བ་ཡིན་ན་དེ་ཛ་དྲག་ཆེ་ཆུང་ ག་འདྲ་རོ་ཞིག་ངོས་འཛིན་བྱེད་ཀྱི་ཡོད། ད་ཛ་དྲག་གི་སྒང་ལ་སྐད་ཆ་བཤད་ན་ད་ཛ་དྲག་ཞེ་པོ་ཅིག་རེད། ག་རེ་ཅིག་ལབ་ཙམ་པ་དང་པོ་དེ་མི་རབས་དེ་བརྗེ་པོ་ཐེབས་ཚར་བ་རེད་བ། མི་རབས་བརྗེ་པོ་བརྒྱབ་པ་རེད་བ། ད་ལྟ་ཁྱོད་སྒང་ལ་ཞུ་ཡ་གི་ཨ་ནི་བོད་ཀྱི་ནང་གི་གནས་སྟངས་དེ་ལོགས་པ་ཅིག་རེད། ངོ་མ་ཨ་ལགས་ཚེ་ཏན་ཞབས་དྲུང་དང་སྟོང་འཁོར་བློ་བཟང་འཕྲིན་ལས་དང་དེ་ཚོའི་སྐབས་ཀྱི་བོད་ཀྱི་སྐད་ཡིག་གི་གནས་སྟངས་དང་བོད་ཀྱི་གནས་སྟངས་དེ་དང་དེ་རིང་སང་ཉིན་གྱི་སྒོ་ཤེས་རབ་རྒྱ་མཚོ་དང་འདི་ཚོའི་སྐབས་ཀྱི་གནས་སྟངས་དེ་གཉིས་ཁོ་རང་གནས་སྟངས་དེ་ད་གནམ་ས་བླ་འོག་བརྗེ་བ་ལྟ་བུ་ཅིག་ཆགས་ཚར་རེད། དོན་དག་དང་པོ་དེ་དེ་རེད། གཉིས་པ་དེ་ལ་ད་བོད་ཀྱི་སྐད་ཡིག་དེ་ད་ཛ་དྲག་ཅིག་ལ་སླེབས་བསྡད་ཡོད་རེད། ད་གནས་སྟངས་དེ་ཛ་དྲག་ཅིག་ལ་སླེབས་བསྡད། ག་རེ་ཅིག་ཟེར་ཙམ་པ་ད་བོད་ཀྱི་སྐད་ཡིག་མ་ཤེས་མཁན་གྱི་མི་རབས་ཅིག་ཡོང་གི་ཡོད་རེད་ད། བོད་ཀྱི་སྐད་ཡིག་མ་ཤེས་མཁན་གྱི་མི་རབས་ཅིག་ད་འཚར་ལོངས་བྱུང་ནས་ཡོང་གི་ཡོད་རེད། ད་བོད་ཀྱི་སྐད་ཡིག་མ་ཤེས་པ་སྐད་ཡིག་མ་ཤེས་ད་ཕར་བཞག་བྱས་ཏེ་བོད་ཀྱི་རིག་གཞུང་གི་བག་ཆགས་མེད་རྒྱུ་གི་མི་རབས་ཅིག་ཡོང་གི་ཡོད་རེད། ད་བོད་ནང་ལ་རྒྱ་ནག་གི་སློབ་གྲྭ་རང་ལ་འགྲོ་བྱ་རྒྱུ་དེ་དམིགས་བསལ་གྱི་རྒྱ་ནག་གི་རྦད་དེ་གྲོང་ཁྱེར་ཆེན་པོ་དེ་ཚོ་ལ་འགྲོ་གི་སློབ་གྲྭ་དེ་བ་ལ་འགྲོ་མཁན་དེ་འདྲའི་གི་མི་རབས་ཅིག་ཡོང་གི་ཡོད་རེད། ད་འདི་གནས་སྟངས་ད་ག་རེ་ཟེར་དགོས། ད་འཇིགས་ཡེར་བ་ཅིག་རེད། འཇིགས་ཡེར་བ་ཅིག་ག་རེ་ཟེར་ཙམ་པ། ད་བོད་ཀྱི་མི་རབས་གསར་པ་དེ་གིས་བོད་ཀྱི་སྐད་ཡིག་མ་ཤེས། མི་རབས་གསར་པ་དེ་གི་སྒང་ལ་བོད་ཀྱི་རིག་གནས་དང་ཡུལ་སྲོལ་དང་འདི་གི་བག་ཆགས་ཡང་མེད་རྒྱུ་མི་རབས་ཅིག་སླེབས་ན། ཨ་ནི་བོད་ཀྱི་སྐད་ཡིག་དེ་ད་ག་འདྲས་ད་བསྡད་ཐུབ་ཀྱི་རེད་ལབ་ཡ་ཆོག་ར། ད་དམིགས་བསལ་གྱི་མི་སྐྱ་གི་སྤྱི་ཚོགས་ཀྱི་ནང་ལ་ག་འདྲས་མུ་མཐུད་བསྡད་ཐུབ་ཀྱི་ཟེར་ཙམ་པ། ད་བཤད་ཁག་པོ་ཞེ་པོ་ཅིག་རེད། ཨ་ནི་དེའི་སྒང་ལ་མི་སྐྱ་གི་སྤྱི་ཚོགས་ཀྱི་ཤེས་ཡོན་གྱི་སྒྲོམ་གཞི་ཚང་མ་རྒྱ་ནག་གཞུང་གིས་བཟོ་བྱ་རྒྱུ་གི་ཤེས་ཡོན་གྱི་སྒྲོམ་གཞི་དེ་རེད་མ་གཏོགས། བོད་རང་གི་བསམ་བློ་བཏང་སྟངས་དང་བོད་རང་གི་རིག་གནས་དང་དེ་རྨང་གཞི་ལ་བཞག་ནས་བཟོ་བྱ་རྒྱུ་གི་ཤེས་ཡོན་གྱི་སྒྲོམ་གཞི་དེ་མ་རེད་བ། ད་དེ་འདྲའི་ཅིག་ཡོང་ཙམ་པ་ནི་གནས་སྟངས་དེ་ད་ངས་བྱས་ན་ད་ཧ་ཅང་གི་ད་ཛ་དྲག་ཅིག་རེད། གཉིས་པ་དེ་ལ་མི་རབས་རྫོགས་ཀྱི་ཡོད་རེད། མི་རབས་རྫོགས་འགྲོ་གི་ཡོད་རེད། མི་རབས་རྒན་པ་དེ་རྫོགས་འགྲོ་གི་ཡོད་རེད། བོད་ཀྱི་རིག་གནས་གསར་བརྗེ་དང་1958ཀྱི་སྐབས་ཀྱི་མི་རབས་དེ་རྫོགས་འགྲོ་ཙམ་པ། ཉེན་ཁ་ཅིག་ག་རེ་ལབ་ན་མི་རབས་དེ་རྫོགས་ཡ་དེ་མི་རབས་གཅིག་པུ་གཅིག་རྫོགས་ཡ་མ་རེད། མཉམ་པོ་ལོ་རྒྱུས་ཅིག་ད་བརླག་འགྲོ་གི་ཡོད་རེད་ད། དེ་གི་ཉམས་མྱོང་དེ་ཐ་ན་རྒྱ་ནག་བོད་ལ་སླེབས་ནས་བོད་ལ་བཙན་འཛུལ་ག་འདྲ་བྱས་ཟེར་དེ་གི་ཉམས་མྱོང་དང་དེ་གི་དྲན་པ། མེ་མོ་རི། དྲན་པ་ཡོད་མཁན་དང་དེ་གི་གནས་ཚུལ་དེ་ཤེས་མཁན་གྱི་མི་རབས་དེ་རྫོགས་འགྲོ་དུས་ཙམ་པ། མ་འོངས་པ་གི་མི་རབས་གཅིག་དང་གཅིག་བྱས་ན་རྒྱ་ནག་གིས་བོད་ག་འདྲས་བཙན་འཛུལ་བྱས་ཟེར་དེ་གི་ཤེས་བྱ་དེ་ཡོད་མ་རེད། ཤེས་བྱ་དེ་ཡོད་མ་རེད། ག་རེ་བྱས་ལབ་ན་མི་རབས་རྒན་པ་དེ་རྫོགས་འགྲོ་གི། གཉིས་པ་དེ་ལ་མི་རབས་རྒན་པ་དེ་ལ་དེ་ཨ་ལས་རྒྱ་ནག་གི་ནང་ལ་དེ་སྐད་ཆ་དེ་བཤད་ཡས་ཀྱི་རང་དབང་དེ་ཡོད་མ་རེད་བ། སྡིངས་ཆ་དེ་མེད་དུས་ཙམ་པ་མི་རབས་གསར་པ་དེ་གིས་སོ་སོ་གི་ཕ་མེས་ཡང་མེས་ལ་ག་རེ་བྱུང་ཡིན་པ་གི་ལོ་རྒྱུས་དེ་ཤེས་ཀྱི་མ་རེད། དེ་གི་དྲན་པ་དེ་ཡོད་མ་རེད། ཉམས་མྱོང་དེ་ཡོད་མ་རེད། ད་དེ་ཉེན་ཁ་ཚ་བོ་རེད། ད་དེ་ཚོ་ངས་བྱས་ན་ད་རྦད་དེ་ལོ་རྒྱུས་ཅིག་ད་བརླག་འགྲོ་གི་ཡོད་རེད། ད་དེ་ང་བྱས་ན་ད་ཧ་ཅང་གི་ཛ་དྲག་རེད། ལགས་སོ། ད་གང་ལྟར་ང་གཉིས་སྒང་ལ་ཞུ་བ་ནང་བཞིན་རེད། གཅིག་དེ་གང་ལྟར་མི་སེར་སྤེལ་བའི་རིང་ལུགས་ཀྱི་ལྟ་གྲུབ་ཀྱི་ཐོག་ནས་བཤད་ན། བསམ་བློ་སིམ་འཛུལ་བྱེད་ཡ་དང་ཨ་ནི་གཅིག་འདི་གི་ད་གང་ལྟར་གོ་བདེ་བོ་ཞུ་ན་ང་ཚོ་བསམ་བློ་གཅིག་བསྒྱུར་བཅོས་བཏང་ཡ་དང་། དེ་འདྲའི་ཤུགས་ཆེན་པོ་ཞིག་ཡོང་གི་འདུག་ཉེ་བའི་ཆར་ལ་དམིགས་བསལ་གྱི་འདི་གི་ལས་འགུལ་འདི་ཤུགས་ཆེར་འགྲོ་སོང་། དམིགས་བསལ་གྱི་རྒྱ་ནག་དམར་ཤོག་བཙུགས་ནས་ལོ་100འཁོར་བ་དང་ད་གང་ལྟར་ཁོང་ཚོ་གིས་བཤད་བསྡད་པ་བོད་བཅིངས་འགྲོལ་བཏང་ནས་ལོ་70གི་མིང་ཐོག་ནས་སློབ་གྲྭ་ད་དམིགས་བསལ་གྱི་དགོན་པ་ཁག་དང་མང་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཏང་གི་ད་གང་ལྟར་སྲིད་ཇུས་ཚོ་སློབ་ཁྲིད་དང་དྲིལ་བསྒྲགས་བྱེད་ཡ་ཚོ་ཤུགས་ཆེ་རུ་འགྲོ་སོང་། འདི་གཅིག་རེད་ཤག་ཨ་ནི་ད་ང་ཚོ་གི་རྒྱ་ནག་དང་པོ་བོད་ནང་ལ་འཛུལ་བ་ནང་བཞིན་གྱི་ཨ་ནི་ཉེ་བའི་ཆར་ལ་ལི་ཐང་གི་རྟ་རྒྱུག་ཆེན་པོ་རེད། ཨ་ནི་ཡེ་ཤུ་རང་སྐྱོང་དབུ་བརྙེས་པའི་གི་ད་གང་ལྟར་དུས་ཆེན་ད་ལྟ་ཁོང་ཚོ་གི་ཁམས་པའི་སྒྱུ་རྩལ་གྱི་འགྱུར་ལྡོག་ལབ་ཡ་གི་མིང་ཅིག་དང་ཀ་དེ་འདྲའི་གི་ཐོག་ནས་རྒྱ་ནག་གི་དཔོན་རིགས་ཚོ་གི་པར་འཁྱེར་ནས་ཨ་ནི་ཅིག་ལམ་ཆེན་ནང་འགྲོ་ཡ་དང་ཨ་ནི་ཅིག་རྒྱ་ནག་གི་ད་གང་ལྟར་མི་རིགས་རིང་ལུགས་ཀྱི་ལྟ་བ་སྤེལ་ཡ་གི་དར་ཆ་ཚོ་དཔེ་ཤུགས་ཆེན་པོ་ཞེ་པོ་སྤེལ་ཡ་འདི་ཚོ་གི་ཅིག་ལས་རིམ་འདི་ཅིག་ཡང་ཤུགས་ཆེན་པོ་ཞེ་པོ་ཞིག་ཡོང་གི་འདུག་འདི་ཚོ་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་ཚོ་ག་འདྲ་ག་འདྲ་འགྲོ་ཤེས་ན། ད་རྒྱ་ནག་གི་སྤྱིར་བཏང་གི་ད་ལྟ་རེད། ད་རྒྱ་ནག་གི་ད་ལྟ་གི་གུང་ཁྲན་ཏང་རེད་བ། དམར་ཤོག་ད་དམར་ཤོག་ཟེར་ན་རེད། People's Republic of China དེ་བཙུགས་ནས་ད་ད་ལྟ་གི་ཉེ་ཆར་ད་ལྟ་གི་ད་འདི་དམར་ཤོག་ཚོགས་པ་དེ་བཙུགས་ནས་ད་ལོ་100འཁོར་ར་ད་དེ་འདྲ་གི་མང་པོ་ཅིག་ཡོང་བ་དེ་མཉམ་པོ་ ད་འདིར་ཁྱོད་བཤད་ཡ་གི་ད་ལི་ཐང་གི་རྟ་རྒྱུག་ཆེན་པོ་ད་དེ་ཚོ་ལ་ཅིག་རྒྱ་ནག་གི་དར་ཆ་མང་པོ་འཁྱེར་ཡ་ད་འདི་ཚོ་ཚང་མ་གི་དམིགས་ཡུལ་དེ་སྤྱིར་བཏང་གི་རྒྱ་ནག་གི་དང་པོ་དེ་ག་ལབ་ན་རྒྱ་ནག་དེ་རྒྱ་ནག་གི་དེ་དབང་ཆ་གཅིག་སྡུད་ཀྱི་སྲིད་གཞུང་ཅིག་རེད་བ། དབང་ཆ་གཅིག་སྡུད་ཟེར་དུས་ཙམ་པ་ག་རེ་ཟེར་ཙམ་པ། ཁོ་འོག་ལ་ཡོད་རྒྱུ་གི་ལས་ཁུངས་དང་ཡུལ་སྡེ་དང་སྤྱི་ཚོགས་ཚང་མ་གུང་ཁྲན་ཏང་གིས་ག་རེ་བསམ་རྒྱུ་དེ་འོག་ལ་འགྲོ་དགོས་ཀྱི་ཡོད་རེད་བ། ཁོ་ག་རེ་ཡིན་ནའི་བརྒྱུད་ལམ་དེ་གཅིག་དགོས་ཀྱི་ཡོད་རེད། བརྒྱུད་ལམ་གཅིག་བརྒྱུད་ལམ་གཅིག་ཟེར་དུས་ཙམ་པ་ག་རེ་ཟེར་དགོས་ལབ་ན། ཁོ་དང་ཕྱོགས་འགལ་གྱི་བསམ་བློ་དེ་སྤྱི་ཚོགས་དེ་ནང་ལ་ཡོང་ས་གི་ས་ཆ་ཡོད་མ་རེད། ཕྱོགས་འགལ་བྱེད་ཡ་གི་གུང་ཁྲན་ཏང་གི་བསམ་བློ་བཏང་སྟངས་དང་སྲིད་ཇུས་དང་ཕྱོགས་འགལ་གྱི་བསམ་བློ་ཅིག་དང་ཕྱོགས་འགལ་གྱི་ལས་འགུལ་ཅིག་སྤྱི་ཚོགས་དེ་ནང་ལ་ཡོང་ཆོག་གི་ཡོད་མ་རེད་ད། དེ་བྱེད་དུས་ཙམ་པ་རྒྱ་ནག་གི་ལས་ཀ་བྱེད་སྟངས་མང་པོ་ཞིག་ལ་འགྱུར་བ་ཆེན་པོ་འགྲོ་གི་ཡོད་མ་རེད། འགྱུར་བ་ཆེན་པོ་འགྲོ་གི་ཡོད་མ་རེད། དཔེ་བཞག་ན་ངས་དཔེ་གཅིག་བཞག་གོ། ད་ལྟ་ངས་ཉེ་ཆར་ད་ལྟ་བརྩམས་སྒྲུང་ཅིག་བཀླགས་ཀྱི་ཡོད། རྒྱ་ནག་གི་རྩོམ་པ་པོ་ཡུས་ཧྭ་ཟེར་ཏེ་ཡུས་ཧྭ་གིས་China in 10 Words ལབ་ཡོད་རེད། རྒྱ་ནག་ལབ་ཡ་དེ་ཐ་སྙད་10་གི་སྦུག་ལ་ཟེར་ནས་ཡུས་ཧྭ་དེ་ད་རྒྱ་ནག་གི་ནང་ལ་དེ་རིང་སང་ཉིན་གྱི་བརྩམས་སྒྲུང་འབྲི་མཁན་གྱི་ནང་ནས་རྒྱ་ནག་གི་དབང་ཆ་གཅིག་སྡུད་ལ་ངོ་རྒོལ་ཟེར་ན་རེད། དེ་ལ་དེ་མ་དགའ་བའི་རྣམ་འགྱུར་ཤུགས་ཆེན་པོ་སྟོན་མཁན་གྱི་རྩོམ་པ་པོ་ཅིག་རེད། ཡུས་ཧྭ་གིས་ད་ལྟ་གི་བརྩམས་སྒྲུང་ཟེར་ན་རེད། ད་ལྟ་གི་དེབ་དེ་རྒྱ་ནག་ལ་དེ་བཀག་སྡོམ་བྱས་ཚར་བ་རེད། རྒྱ་ནག་གི་ནང་ལ་བཀག་སྡོམ་བྱས། ད་དེ་ཕྱི་ལོགས་ལ་དབྱིན་ཇིའི་ནང་ལ་ཐོན་ཡོད་རེད། ཕྱི་ལོགས་ལ་ཐོན་ཡོད་རེད། རྒྱ་ནག་གིས་བཀག་སྡོམ་བྱས་རེད། ཡུས་ཧྭ་གིས་ག་རེ་བཤད་དགོས་ཟེར་ཙམ་པ། དམར་ཤོག་གི་སྲིད་གཞུང་དེ་ག་འདྲས་ཅིག་ཟེར་ཙམ་པ། ཁོ་སྔོན་མ་འཚར་ལོངས་བྱུང་དུས་ཙམ་པ་ཟེར། རིག་གནས་གསར་བརྗེའི་སྐབས་ལ་འཚར་ལོངས་བྱུང་དུས་ཙམ་པ། སྙན་ངག་པ་གཅིག་ཡོད་རེད། འགོ་ཁྲིད་གཅིག་དང་སྙན་ངག་པ་གཅིག་རྩོམ་པ་པོ་གཅིག་གི་གཉིས་མ་གཏོགས་མི་གཉིས་མ་གཏོགས་ཡོད་མ་རེད། ད་རྒྱ་ནག་གི་རྩོམ་རིག་ཟེར་ཙམ་པ་མི་གཉིས་ལ་མ་གཏོགས་འབྲེལ་བ་ཡོད་མ་རེད། རྒྱ་ནག་གི། དང་པོ་དེ་ཆེར་མན་མའོ་རེད། མའོ་ཙེ་ཏུང་གི་གསུང་བཤད་དང་མའོ་ཙེ་ཏུང་གི་གཏམ་བཤད་ཚང་མ་རྒྱ་ནག་གི་རྩོམ་རིག་རེད། དེ་དུས་ཙམ་པ་རིག་གནས་གསར་བརྗེའི་སྐབས་ལ། གཉིས་པ་དེ་ལུའུ་ཤུན་རེད། ལུའུ་ཤུན་གྱིས་བྲིས་བཞག་རྒྱུ་གི་བརྩམས་ཆོས་ཚང་མ་ཨ་ནི་རྒྱ་ནག་གི་རྩོམ་རིག་ཟེར་ན་མ་ཟེར་ན་ད་ལུའུ་ཤུན་གྱིས་བརྩམས་བཞག་རྒྱུ་དེ་རེད། དེ་སོང་ཙང་རིག་གནས་གསར་བརྗེའི་སྐབས་ལ་ད་གང་ལྟར་རྒྱ་ནག་གི་རྩོམ་རིག་ཟེར་ཡ་དེ་གལ་སྲིད་ཡོད་པ་ཡིན་ན་བསམ་བློ་བཏང་དགོས་ན་ལུའུ་ཤུན་དང་མའོ་ཙེ་ཏུང་མ་གཏོགས་གཞན་དག་མིའི་བསམ་བློ་གཏོང་ཀླད་པ་སྦུག་ལ་ཡོང་ས་ཡོད་མ་རེད། ཡིན་ནའི་ལུའུ་ཤུན་རིག་གནས་གསར་བརྗེའི་སྐབས་ཀྱི་མི་མ་རེད། ལུའུ་ཤུན་1936་ལ་གྲོངས་ཚར་རེད། ཡིན་ནའི་ལུའུ་ཤུན་གྱི་ལྟ་བ་དང་ལུའུ་ཤུན་གྱི་རྩོམ་གྱི་ནང་ལ་བཤད་དགོས་རྒྱུ་གི་ལྟ་བ་མང་པོ་ཅིག་འཁྱེར་ཡོང་ནས་རིག་གནས་གསར་བརྗེའི་སྐབས་ལ་མའོ་ཙེ་ཏུང་གིས་དེ་བེད་སྤྱོད་བཏང་གི་ཡོད་རེད་ད། དམར་ཤོག་གི་སྲིད་བྱུས་དེ། ད་ཁོ་གིས་དེ་ཟེར་དགོས་རེད། ད་ལུའུ་ཤུན་རིག་གནས་གསར་བརྗེ་རྫོགས་འགྲོ་དུས་ཙམ་པ་ལུའུ་ཤུན་གྱི་དབང་ཤུགས་དང་ལུའུ་ཤུན་གྱི་ཤུགས་རྐྱེན་དེ་ག་ལེ་ག་ལེ་རྒྱ་ནག་གི་ཤེས་ཡོན་པ་གི་སྡེའི་ནང་ལ་མང་པོ་ཅིག་ཉམས་ཕྱིན་པ་རེད། ཡིན་ནའི། ཉེ་བའི་ཆར་ལ་ད་རྦད་དེ་2010 15་འདིའི་བར་ལ་ཡང་བསྐྱར་དུ་དེ་རིང་སང་ཉིན་ཡང་རྒྱ་ནག་གི་ནང་ལ་ཡང་ལུའུ་ཤུན་ཟེར་ཡ་དེ་ཡང་བསྐྱར་ཡང་ཡར་ཡོང་བསྡད་ཀྱི་འདུག་དཔེ་བཞག་ན། རྒྱ་ནག་གི་ནང་ལ་ཇ་ཁང་དང་ཆང་ཁང་དང་འདི་འདྲའི་གི་རིགས་ཀྱི་མི་མང་པོ་ཅིག་ཡང་ལུའུ་ཤུན་དང་འབྲེལ་བ་ཡོད་རྒྱུ་གི་བརྩམས་སྒྲུང་གི་མིང་བཏགས་ཡ། ལུའུ་ཤུན་དང་འབྲེལ་བ་ཡོད་རྒྱུ་ལུའུ་ཤུན་གྱི་བརྩམས་སྒྲུང་ནང་གི་མི་སྣ་གི་བྱེ་བྲག་པ་མིང་བཏགས་ཡ། ལུའུ་ཤུན་ཡང་བསྐྱར་རོ་ལངས་རྒྱབ་ཡོང་གི་འདུག་ད་འདི་ག་ལབ་ན་རྒྱ་ནག་གི་ད་དེ་རིང་སང་ཉིན་གྱི་ད་ལས་དབང་ཟེར་ན་འདི་འདྲ་ཅིག་རེད་ཟེར། ཁོ་དམར་ཤོག་གི་སྲིད་གཞུང་དེ་ག་དུས་ཡིན་ནའི་སྲིད་གཞུང་དེ་གི་སྲིད་བྱུས་ལ་དགོས་མཁོ་ཡོད་རྒྱུ་དེ་ཁོ་དུས་ཚོད་ག་ཚོད་འགྲོ་ན་ཡང་བསྐྱར་དེ་བེད་སྤྱོད་བཏང་ནས་ཡང་བསྐྱར་སྤྱི་ཚོགས་ནང་དེ་ཁྲིད་ཡོང་བ་ཞིག་ཡོད་རེད་བ། ད་ངས་ག་རེ་བྱས་ནས་ད་ལྟ་གི་ཡུས་ཧྭ་གི་སྐད་ཆ་དེ་ངས་ག་རེ་བྱས་བེད་སྤྱོད་བཏང་དགོས་ཟེར་ན། རྒྱ་ནག་གི་ད་ལྟ་དང་པོ་ཁྱོད་རང་གི་ད་གིན་བཤད་དང་པོ་དམར་དམག་དེ་བོད་ལ་ཡོང་དུས་ཙམ་པ་དང་པོ་བོད་ལ་བཅིངས་འགྲོལ་དམག་མི་ཟེར་འདི་ད་བཅིངས་འགྲོལ་དམག་མི་ཟེར་ད་བཅིངས་འགྲོལ་དམག་མི་ཁོ་རང་མ་རེད། ད་དེ་དང་པོ་ཨ་ལེ་བཅིངས་འགྲོལ་ཟེར་དེ་ཁོ་རང་ད་བོད་པ་ངོས་ནས་ཐ་སྙད་དེ་ཁས་ལེན་མ་དགོས་ཡ་གི་ཐ་སྙད་ཅིག་རེད་བ། ད་གང་ལྟར་རྒྱ་ནག་གི་དང་པོ་བོད་ལ་ཡོང་སྟངས་དེ་དེ་རིང་སང་ཉིན་དེ་མུ་མཐུད་དུ་འདྲ་འདྲ་བྱེད་ཀྱི་ཡོད་རེད་ད། དེ་གང་ལྟར་ཁོ་གི་དེ་གི་སྣང་བརྙན་ཟེར་གི་དེ་གི་ཨི་མེ་ཇི། ཨིན་ཇི་བོ་ལ་ཞུ་ན་ཨི་མེ་ཇི་དེ་མུ་མཐུད་ནས་ཁོ་གནས་ཡ་ཆེད་དུ་མུ་མཐུད་ནས་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད་ད། དོན་དག་གཅིག་དེ་རེད། དོན་དག་གཉིས་པ་དེ་ང་ཚོ་ག་རེ་ཟེར་དགོས་ལབ་ན་རྒྱ་ནག་འདྲ་བོ་ལ་ལྟ་དུས་ཙམ་པ། རྒྱ་ནག་གི་གུང་ཁྲན་ཏང་དེ་གི་འོག་ལ་ཡོད་རྒྱུ་གི་ཞིང་ཆེན་རིམ་པ་ཡིན་ན་རེད། ཨ་ནི་ཁུལ་རིམ་པ་ཡིན་ན་རེད། རྫོང་རིམ་པ་ལ་ཡོད་རྒྱུ་སློབ་གྲྭ་ཡིན་ན་རེད། ལས་ཁུངས་ཡིན་ན་རེད། འདི་ཚོ་ཚང་མ་ངས་ག་རེ་ལབ་དགོས་ལབ་ན་འདི་ཚོ་ཚང་མ་གུང་ཁྲན་ཏང་གི་ད་སྤྲུལ་བ་རེད། སྤྲུལ་བ། གུང་ཁྲན་ཏང་ལ་ཞབས་འདེགས་ཞུ་མཁན་གྱི་སྤྲུལ་བ་རེད་ད། འདི་ཚོ་ཚང་མ་ཅིག་ཨིན་ཇི་བོ་ལ་ཞུ་ན་འདི་ཚོ་ཚང་མ་establishment རེད་བ། establishment འདི་ཚོ་ཚང་མ་ཨ་ནི་གུང་ཁྲན་ཏང་གི་ག་ལབ་ན་embodiment། འོ་དེ་རེད་ད། འོ་སྤྲུལ་བ་འདྲ་བོ་དེ་ཆགས་བསྡད་ཡོད་རེད་ད། འོ་དེ་སོང་ཙང་ཁོ་ཚོ་གི་ལས་ཀ་ག་རེ་བྱས་ནས་གུང་ཁྲན་ཏང་གི་སྲིད་བྱུས་དེ་ལ་ཞབས་འདེགས་ཞུ་ཡ་གི་ལས་ཀ་ཅིག་བྱེད་ཀྱི་ཡོད་རེད། ད་དེ་གནད་འགག་ཅིག་རེད། ད་གཞན་པ་དེ་དེ་དང་འབྲེལ་བ་གི་སྒང་ནས་བོད་ཀྱི་དགོན་སྡེ་ཁག་ལ་སྟངས་འཛིན་བྱེད་ཡ་གི་དེ་རེད། ད་དེ་དེ་མ་འདྲ་བ་ཅིག་རེད། རྒྱ་ནག་གིས་བོད་དབང་སྒྱུར་བྱས་ནས་མི་རིགས་སྲིད་ཇུས་དེ་ངོ་སྤྲོད་བྱས་ནས་ལག་ལེན་བསྟར་ནས། ད་ལྟ་བར་དུ་རྒྱ་ནག་ལ་དཀའ་ངལ་ཆེ་ཤོས་དེ་བོད་ཀྱི་དགོན་སྡེ་ཁག་རེད། ད་བོད་ཀྱི་དགོན་སྡེ་ཁག་གི་གྲྭ་བ་གི་གྲངས་ཀ་ཉུང་རུ་བཏང་གི་ཡོད་རེད། དགོན་པ་ལ་ཆབ་སྲིད་ཀྱི་སློབ་གསོ་སྤེལ་གྱི་ཡོད་རེད། ཨ་ནི་དགོན་པ་གི་ནང་ལ་རྦད་དེ་ཡོང་ནས་འདི་བདེ་འཇགས་ཀྱི་ལས་ཁུངས་འཛུགས་ཀྱི་ཡོད་རེད། སློབ་གསོ་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། ཨ་ནི་གྲྭ་བ་དེ་དགོན་པ་ལ་འཛུལ་ཞུགས་བྱེད་ཆོག་མ་ཆོག་ལོ་གི་གཏན་འཁེལ་བཟོ་གི་ཡོད་རེད། ད་དགོན་སྡེ་དང་འབྲེལ་བའི་ད་བོད་ཀྱི་དགོན་པ་དང་འབྲེལ་བའི་ད་སློབ་གསོ་སྲིད་ཇུས་འདྲ་མི་འདྲ་ད་རིམ་པ་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ཡིན་ན་ཡང་རྒྱ་ནག་གིས་ད་ལྟའི་བོད་ཀྱི་དགོན་པ་དེ་མེད་པར་གཏོང་ཐུབ་ཀྱི་ཡོད་མ་རེད། ད་དེ་ང་ཚོ་བསམ་བློ་བཏང་ཡ་ཅིག་རེད། ག་རེ་བྱས་ནས་ད་ལྟ་བར་དུ་བོད་ཀྱི་དགོན་པ་དེ་ཚོ་མུ་མཐུད་ལས་རྒྱ་ནག་གི་དབང་སྒྱུར་འོག་ལ་ཤུགས་ཆེན་པོ་འགྲོ་གི་མེད་ཡ། ད་བོད་ཀྱི་དགོན་པ་དེ་ཚོ་རྒྱ་ནག་གི་སྟངས་འཛིན་རྒྱ་ཆེན་པོ་ཅིག་བྱེད་ཐུབ་ཀྱི་མེད་ཡ་གི་རྒྱུ་མཚན་གཅིག་བོད་ཀྱི་དགོན་པ་གི་སྒྲོམ་གཞི་དེ་རེད། དགོན་པ་གཅིག་ན་དེ་ལ་ཡང་ན་བླ་མ་གཅིག་ཡོད་རེད། ཡང་ན་དགོན་བདག་གཅིག་ཡོད་རེད་བ། དེ་གཅིག་རེད། ད་དེ་ཨིན་ཇི་པོ་ལ་བྱས་ན་ཁོ་ལི་ཌར་འགྲོ་དེ་རེད་བ། ལི་ཌར་དེ་རེད་བ། གཉིས་པ་དེ་ལ་དགོན་པ་ལ་བཙུན་པ་གི་སྡེ་ཡིན་ན་རེད། བཙུན་མ་གི་སྡེ་གཅིག་ཡོད་རེད་བ། གྲྭ་བ་དང་ཨ་ནེ། དེ་དགོན་པ་དེ་གི་ད་ཀོ་མིའུ་ནི་ཊི་འགྲོ་དེ་རེད། གསུམ་པ་དེ་ལ་དགོན་པ་དེ་ལ་བསླབ་པ་སློབ་གཉེར་བྱས་ཏེ་ཁོ་རང་སྲོལ་རྒྱུན་གྱི་བསླབ་པ་སློབ་གཉེར་བྱེད་སྟངས་ཀྱི་ནང་པའི་ཆོས་ཀྱི་ལྟ་བ་དེ་རེད། དེ་ཚོ་སོང་ཙང་དགོན་པ་དེ་ལ་གསུམ་ཚང་དགོས་རེད། ད་ཨིན་ཇི་པོ་ལ་བྱས་ན་ལི་ཌར་ཡོད་རེད། ཀོ་མིའུ་ནི་ཊི་ཡོད་རེད། ཨ་ནི་ཕི་ལོ་སོ་ཕི་ཡོད་རེད། དེ་ཚོ་གསུམ་ཆ་ཚང་གི་ཡོད་རེད། དེ་ཚོ་གསུམ་ཆ་ཚང་དུས་ཙམ་པ་ཨ་ནི་དེ་ག་འདྲ་ཞིག་བརྗེ་པོ་རྒྱག་དགོས་རེད་དེ་རེད། རྒྱ་ནག་གིས་བོད་ཀྱི་མི་སྐྱ་གི་སློབ་གྲྭ། མི་སྐྱ་བོ་འགྲོ་ས་གི་དེང་རབས་ཀྱི་སློབ་གྲྭ་ཚང་མ་གི་ཀློག་དེབ་ཚང་མ་རྒྱ་ནག་གིས་བཟོ་ཐུབ་ཀྱི་ཡོད་རེད། བཟོ་ཚར་ཡོད་རེད། ད་ལྟ་བར་དུ་དགེ་ལགས་ཚང་མ་རྒྱ་ནག་གིས་གཏན་འཁེལ་བྱེད་ཐུབ་ཀྱི་ཡོད་རེད། ལྟ་བ་ག་རེ་ཀློག་དེབ་ཀྱི་སྦུག་ལ་ལྟ་བ་ག་རེ་བཅུག་གི་ཡིན་མིན་དེ་ཚང་མ་རྒྱ་ནག་གཞུང་གིས་རྦད་དེ་དབང་ཚད་100%བྱེད་ཐུབ་ཀྱི་ཡོད་རེད། ད་ཡིན་ནའི་བོད་ཀྱི་དགོན་པ་ཁག་གི་ནང་པའི་ཆོས་ཀྱི་ལྟ་བ། ནང་པའི་ཆོས་ཀྱི་བསླབ་པ་སློབ་གཉེར་དེ་རྒྱ་ནག་གིས་ག་འདྲ་སེ་བརྗེ་པོ་རྒྱག་བརྗེ་པོ་རྒྱག་ཡ་ལ་ཁོ་རང་ཚོ་ལ་ཅིག་དགོས་རེད་ཡོད་མ་རེད། ག་རེ་བྱེད་ག་ད། ནང་པའི་ལྟ་གྲུབ་ད་ཕ་གི་ལ་ཡོད་རྒྱུ་ང་རང་ཚོ་ད་ཅིག་དགེ་ལུགས་པ་གི་དགོན་པ་ན་གཞུང་བཀའ་པོད་ལྔ་གི་ནང་པའི་ལྟ་གྲུབ་ཚང་མ་དེ་བརྗེ་པོ་རྒྱག་དགོས་ན་ཁོ་ཚོ་དེའི་ཚབ་ལ་ཅིག་འཁྱེར་ཡོང་བ་རེད། དེ་ཁོ་ཚོ་ཡོད་མ་རེད་ད། དེ་སོང་ཙང་། ཕྱོགས་གཅིག་ནས་བོད་ཀྱི་དགོན་པ་དེ་ཚོ་ལ་སྟངས་འཛིན་རབ་དང་རིམ་པ་མང་པོ་བྱུང་། ཕྱོགས་གཅིག་ནས་བོད་ཀྱི་དགོན་པ་གི་སྒྲོམ་གཞི་དེ་མུ་མཐུད་དུ་བསྡད་པ་ཡིན་ན། དེ་གིས་བོད་ཀྱི་རིག་གནས་དམིགས་བསལ་གྱི་ནང་ཆོས་དང་འབྲེལ་བའི་རིག་གནས་དང་ཡེ་ཤུ་དང་འདི་བོད་ཀྱི་སྤྱི་ཚོགས་ལ་མུ་མཐུད་བསྡད་ལ་འདི་གི་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཡོད་རེད། དེ་སོང་ཙང་བོད་ཀྱི་དགོན་པ་ཟེར་ན་རེད། དགོན་སྡེ་དེ་ཚོ་ད་རྒྱ་ནག་ལ་ད་རྦད་དེ་ད་ཁ་གཏད་ཟེར་ན་རེད། ད་གང་ལྟར་རེད། ད་ཁ་གཏད་བཅག་ཉིན་ད་ཡོད་ན་མེད་ན་ཅིག་རེད། དེ་སོང་ཙང་རྒྱ་ནག་ལ་ཡི་ད་མི་རིགས་སྲིད་ཇུས་ཀྱི་ནང་ནས་ཁོ་རང་ཚོ་གི་དཀའ་ངལ་ཆེ་ཤོས་ཅིག་དགོན་པ་གི་སློབ་གསོ་དང་དགོན་པ་གི་སྒྲོམ་གཞི་དེ་ལ་ག་རེ་བྱེད་དགོས་ཟེར་དེ་མི་རིགས་སྲིད་ཇུས་ཀྱི་ནང་ལ་ད་ཁོ་རང་ཚོ་དཀའ་ངལ་ཆེ་ཤོས་ཅིག་དེ་རེད། ཨོ་ལགས་སོ། རིག་གཞུང་ལགས། ད་དྲི་བ་གཅིག་དེ་འདི་རེད་ཤག་ད་གང་ལྟར་བོད་ཀྱི་ད་འཐབ་རྩོད་དེ་ང་ཚོ་གི་མདུན་སྐྱོད་བྱེད་དགོས་ཀྱི་ཡོད་རེད། མདུན་སྐྱོད་བྱེད་པ་ལ་ད་ང་ཚོ་ཅིག་རྩོད་པ་རྒྱག་སྟངས་ཡིན་ན་རེད། ད་དེ་ལ་ཅིག་ལྟ་སྟངས་ཅིག་མ་འདྲ་བ་དང་ལྟ་སྟངས་གསར་བ་འདྲ་ཅིག་ག་འདྲ་འདྲ་ཡོད་ན། ད་འདི་གནད་འགག་རེད། ང་འདི་སྒང་ལ་བསམ་བློ་རྒྱུན་དུ་བཏང་གི་ཡོད། ངས་འདི་གནད་འགག་ཅིག་མཐོང་གི་འདུག་ད་ང་ཚོ་གི་འཐབ་རྩོད་ཀྱི་རྩོད་པ་རྒྱག་སྟངས་དེ་ཚོ་མཚམས་མཚམས་ལ་ང་ཚོ་རྩོད་པ་གཅིག་ལ་འཁར་ནས་བསྡད་ཡོད་མ་རེད་བསམ་གི་ཡོད་རེད། དང་པོ་དེ་ངེད་ཀྱི་བོད་ཀྱི་རྩོད་པ་དེ་ད་ལྟ་གི་settler colonialism གཏན་སྡོད་མི་སེར་སྤེལ་རིང་ལུགས་ཀྱི་ཁྱབ་ཁོངས་ནས་རྩོད་པ་བརྒྱབ་ན། ཨ་ནི་ང་ཚོ་ལ་རྩོད་པ་རྒྱག་མཁན་གྱི་རོགས་པ་མང་པོ་ཡོད་རེད། Settler colonialism གི་ཁྱབ་ཁོངས་དེ་ནས་རྩོད་པ་རྒྱག་ཡིན་ན་བོད་པ་གཅིག་པུ་མ་རེད། ད་ལྟ་གི་བྱང་ཨ་མེ་རི་ཁ་གི་ཁེ་ན་ཌ་དང་ཨ་རི་གི་སྦུག་གི་གདོད་མའི་མི་རིགས་དེ་ཚོའི་རྩོད་པ་དེ་ད་ག་རང་རྒྱག་གི་ཡོད་རེད། ཨ་ནི་ད་ནང་བཞིན་ཨོ་སི་ཁྲེ་ལི་ཡ་ནིའུ་ཛི་ལན་དེ་བ་ལ་རྩོད་པ་དེ་ཡོང་གི་ཡོད་རེད། འཇར་པན་དང་ཐའེ་ཝན་དེ་བ་ལ་ཡང་གྲངས་ཉུང་མི་རིགས་དེ་ཚོ་གི་གདོད་མའི་མི་རིགས་གྲངས་ཉུང་མི་རིགས་མ་རེད་དགོངས་དག་གདོད་མའི་མི་རིགས་ཀྱི་རྩོད་པ་དེ་ཡོང་གི་ཡོད་རེད། དེ་སོང་ཙང་ང་ཚོའི་རྩོད་པ་དེ་གང་ལྟར་མི་སེར་སྤེལ་རིང་ལུགས་ཀྱི་ཁྱབ་ཁོངས་ནས་རྩོད་པ་བརྒྱབ་ན། ཨ་ནི་ང་ཚོ་རྩོད་པ་གི་སྐད་ཡིག་དེ་ཡོད་རེད། ད་ཅི་ཨིན་ཇི་ལ་བྱས་ན་དེ་གི་language དེ་ཡོད་རེད། ང་ཚོ་རྩོད་པ་རྒྱག་ཡ་གི། ཨ་ནི་རྩོད་པ་དེ་འཛམ་བུ་གླིང་གི་སྡིངས་ཆ་ཆེན་པོ་སྒང་ནས་ང་ཚོ་རྩོད་པ་དེ་རྒྱག་ཐུབ་ཀྱི་རེད། ཨ་ནི་ང་ཚོ་ལ་རྩོད་པ་རྒྱག་མཁན་གྱི་རོགས་པ་ཡང་མང་པོ་ཡོད་རེད། དེ་དང་པོ་དེ་རེད། གཉིས་པ་དེ་ལ་ངེད་ཀྱི་བསམ་བློ་བཏང་སྟངས་དེ་ད་ལྟ་ང་ཚོ་གི་ད་ལྟ་བར་དུ་རྩོད་པ་མང་པོ་ཅིག་ང་ཚོ་བོད་པ་དེ་གྲངས་ཉུང་མི་རིགས་རེད། བོད་ནང་ལ་ཡིན་ན་གྲངས་ཉུང་མི་རིགས་ཡིན་ཙང་གྲངས་ཉུང་མི་རིགས་ལ་དགོས་ཡ་གི་ཐོབ་ཐང་དེ་རྒྱ་ནག་གི་རྩ་ཁྲིམས་དང་དེ་ཚོ་གི་ནང་ལ་གཏན་འབེབས་བྱས་བཞག་རྒྱུ་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དེ་དགོས་རེད། ང་ཚོ་གྲངས་ཉུང་མི་རིགས་ཀྱི་རྩོད་པ་དེ་རྒྱག་གི་འདུག་སྐད་ཡིག་འདྲ་མཉམ་ཡིན་མ་ཡིན་ད་དེ་ཚོ་ཚང་མ་ གྲངས་ཉུང་མི་རིགས་ཀྱི་གཅིག་རེད་གཉིས་མ་རེད། ངས་བྱས་ན། དེ་རྩོད་པ་དེ་ང་ཚོ་ད་མཚམས་བཞག་དགོས་རེད། ང་ཚོ་གྲངས་ཉུང་མི་རིགས་ཀྱི་རྩོད་པ་བརྒྱབ་ན་ང་ཚོ་ག་དུས་ནས་ང་ཚོ་ཐོབ་གི་མ་རེད། ང་ཚོ་དེ་ལ་དང་པོ་ནས་ང་ཚོ་ཤོར་རྩོད་པ་དེ་ཤོར་བ་དང་གཅིག་པ་རེད། ག་རེ་བྱས་ལབ་ན་དང་པོ་ནས་ང་རང་ཚོ་སོ་སོ་minority་གྲངས་ཉུང་མི་རིགས་ཡིན་པ་དེ་ངོས་ལེན་བྱས་ཚར་བ་ཡིན་ན་ཨ་ནི་ང་ཚོ་རྩོད་པ་རྒྱག་ས་ཡོད་མ་རེད། ག་ལབ་ན་གྲངས་ཉུང་མི་རིགས་ཟེར་ཡ་གི་མིང་དེ་བཏགས་པ་གི་ཉིན་མོ་དེ་ནས་བཟུང་སྟེ་བོད་དེ་རྒྱ་ནག་གི་འོག་གི་གྲངས་ཀ་ཉུང་ཉུང་གི་མི་རིགས་ཅིག་ཡིན་པ་དེ་ངོས་ལེན་བྱས་ཚར་བ་རེད་བ། དེ་རྩོད་པ་དེ་མ་རེད། ད་ང་ཚོ་རྩོད་པ་ག་རེ་རྒྱག་དགོས་ལབ་ན། བོད་ཀྱི་མདོ་དབུས་མཐོ་སྒང་ལ་བསྡད་མཁན་གྱི་བོད་པ་འདི་བོད་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་མི་ཡིན་ཟེར་ཏེ་indigenous people། ང་ཚོ་བོད་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་མི་ཡིན། མདོ་དབུས་མཐོ་སྒང་འདི་ལ་ང་ཚོ་མེས་པོ་དེ་ཚོ་ལོ་ངོ་སྟོང་ཕྲག་ལ་འདི་ལ་གནས་བཅའ་ནས་བསྡད་པ་རེད། ང་ཚོ་གི་བོད་ཀྱི་སྐད་ཡིག་རིག་གནས་ཡུལ་སྲོལ་རིག་གཞུང་ཆོས་ལུགས་ཚང་མ་མདོ་དབུས་མཐོ་སྒང་འདི་ནས་ང་ཚོ་གི་བྱུང་བ་རེད། ཨ་ནི་ང་ཚོ་མདོ་དབུས་མཐོ་སྒང་གི་ས་སྐྱེས་རྡོ་སྐྱེས་ཀྱི་མི་ཡིན་ལབ་དེ་ང་ཚོ་indigenous people་ཡིན་ཟེར། ད་ང་ཚོ་དེ་རྩོད་པ་དེ་རྒྱག་དེ་རྩོད་པ་རྒྱག་དུས་ཨ་ནི་གྲངས་ཉུང་མི་རིགས་ཀྱི་རྩོད་པ་དེ་བརླག་འགྲོ་གི་རེད་ད། དེ་སོང་ཙང་ང་ཚོ་བོད་ལབ་དེ་གདོད་མའི་མི་རིགས་ཡིན་ཟེར་གི་ད་རྩོད་པ་དེ་ང་ཚོ་རྒྱག་དགོས་རེད། རྩོད་པ་དེ་རྒྱག་དགོས་རེད། ད་ངས་གཅིག་བཤད་ཡ་གཅིག་ལ། སྔོན་མ་ཨ་འདྲ་བྱུང་ཤག་ངས་བཙན་བྱོལ་གྱི་ནང་གི་ལོ་རྒྱུས་ལ་བལྟས་ཙམ་པ་སྔོན་མ་ཕྱི་རྒྱལ་གྱི་ཞིབ་འཇུག་བྱེད་མཁན་དེ་ཚོ་རྡ་རམ་ས་ལ་ལྟེ་བ་སླེབས་དུས་ཙམ་པ་ནི་བོད་གཞུང་གི་ལས་ཀྱི་སྣེ་མོ་གཏོགས་མཁན་ཆབ་སྲིད་པ་དེ་ཚོ་ང་ཚོ་གདོད་མའི་མི་རིགས་མིན། ཨ་ནི་གདོད་མའི་མི་ང་ཚོ་ལ་ང་རང་ཚོ་གི་དཔལ་ཡོན་ཡོད། civilization་ཡོད། ང་ཚོ་ལ་ལོ་རྒྱུས་ཡོད། ང་ཚོ་ལ་རིག་གཞུང་ཡོད། ང་ཚོ་གདོད་མའི་མི་རིགས་མིན། དེ་དུས་ཙམ་པ་གདོད་མའི་མི་རིགས་ཟེར་ཡ་དེ་ལ་བསམ་བློ་བཏང་སྟངས་ཡང་གུ་དོག་པོ་ཅིག་གདོད་མའི་མི་རིགས་ཟེར་ཙམ་པ་གློ་བ་འགྲོ་ཤིང་ནགས་སྦུག་ལ་བསྡད་བསྡད་མཁན་རིག་གཞུང་མེད་མཁན་སྐད་ཡིག་མེད་མཁན་སྐད་སྐད་མེད་རྒྱུ་ཅིག་དཔལ་ཡོན་མ་དར་རྒྱུ། civilization་མ་བྱུང་རྒྱུ་དེ་འདྲ་ཡིན་བསམ་ཡ་དེ་རེད། ད་འདི་བསམ་བློ་དེ་དེ་རིང་སང་ཉིན་དེ་བསམ་བློ་བཏང་མཁན་ཕལ་ཆེར་ཡོད་མ་རེད། དེ་སོང་ཙང་གདོད་མའི་མི་རིགས་ང་ཚོ་གདོད་མའི་མི་རིགས་ཡིན་ཟེར་ཡ་གི་རྩོད་པ་དེ་རྒྱབ་ཐུབ་ན་ཨ་ནི་ང་ཚོ་རྩོད་པ་དེ་ཆེན་པོ་རྒྱག་ཐུབ་ཀྱི་རེད། ད་དཔེ་བཞག་ན་ཨ་རི་གི་ནང་ངས་དཔེ་གཅིག་བཞག་གོ། ཨ་རི་གི་ནང་ལ་ཡོད་རྒྱུ་གི་གདོད་མའི་མི་རིགས་མང་པོ་ཅིག་དེ་རིང་སང་ཉིན་རྩོད་པ་ཅིག་ག་རེ་རྒྱག་གོ་ལབ་ན། ཨ་རིའི་ནང་ལ་ཡོད་རྒྱུ་གི་འགྲེམས་སྟོན་ཁང་ཡོད་རེད་བ། museum་ཡོད་རེད་བ། museum་དེ་ཚོ་མང་པོ་ཅིག་གི་ནང་ལ་ད་གདོད་མའི་མི་རིགས་དང་འབྲེལ་བ་ཡོད་རྒྱུ་གི་ད་ཅ་ལག་མང་པོ་ཅང་རིག་དངོས་ཟེར་གི་རེད་བ། ང་ཚོ་artifact། རིག་དངོས་མང་པོ་ཅིག་ཉར་བསྡད་ཡོད་ཙམ་པ་ཁོ་ཚོ་རྩོད་པ་ག་རེ་ན། གཅིག་རྩོད་པ་ག་རེ་ན་སོ་སོ་གི་ཅ་ལག་དེ་museum་དེ་ཚོ་ནང་ལ་ཡོད་རྒྱུ་དེ་ཚུར་ལེན་གི་ཡོད་རེད། སྤྱིར་བཏང་ནས་ད་དང་པོ་དེ་འཛམ་བུ་གླིང་གི་ནང་ལ་ཡོད་རྒྱུ་གི་འགྲེམས་སྟོན་གི་མང་ཆེ་བ་museum་དེ་ཚོ་མང་ཆེ་བ་སྔོན་མ་གདོད་མའི་མི་རིགས་ཀྱི་ཅ་ལག་ཡིན་ན་རེད། དེ་རྐུན་མ་རྒྱབ་བྱ་རྒྱུ་འཕྲོག་བྱ་རྒྱུ་དེ་རེད་མ་གཏོགས་གཞན་དག་གི་མ། museum་དེ་ཚོ་སྤྱིར་བཏང་ནས་museum་དེ་ཚོ་རྒྱབ་ལྗོངས་ལྟ་དུས་ཙམ་པ་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་དེ་ཚོ་སྐྱུག་བྲོ་བོ་རེད། སྐྱུག་བྲོ་བ་གི་ད་ལོ་རྒྱུས་ཅིག་རེད། ཅིག་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ཅིག་ལོ་རྒྱུས་ཡག་པོ་དེ་འདྲ་གི་མ་རེད། ད་གང་ལྟར་གདོད་མའི་མི་རིགས་དེ་ཚོ་ཨ་རིའི་ནང་ལ་ཡོད་རྒྱུ་གདོད་མའི་མི་རིགས་དེ་ཚོ་གི་ཨ་ནི་སོ་སོ་གི་རིག་དངོས་artifact་དེ་འདྲ་ཨ་ནི་museum་འགྲེམས་སྟོན་ཁང་དེ་འདྲའི་ནང་ལ་ཡོད་པ་ཡིན་ན་དེ་ཚུར་ཡང་བསྐྱར་ལེན་ཡག་གི་ད་ཐབས་ཤེས་དེ་བྱེད་དགོས་རེད། ད་དེ་ལ་འདི་ཟེར་དགོས་རེད། ཨིན་ཇིའི་ནང་ལ་འདི་artifact repatriation་ཟེར་དགོས་རེད། ད་repatriation་དེ་གལ་ཆེན་པོ་ཞིག་རེད། དེ་འདྲའི་གི་ཉེ་བའི་ཆར་ལ་དེ་འདྲའི་གི་སོ་སོ་གི་ཅ་ལག་དེ་འགྲེམས་སྟོན་ཁང་ནས་ཚུར་ལེན་གྱི་སོ་སོ་གི་སྤྱི་ཚོགས་ལ་དང་སོ་སོ་གི་སྤྱི་ཚོགས་དང་སོ་སོ་གི་ཡུལ་སྡེ་ལ་ཕར་འཁྱེར་འགྲོ་མཁན་མང་པོ་བྱུང་ཡོད་རེད། ད་དེ་བྱུང་ན་རབ་རེད། ག་ལ་ན་འཛམ་བུ་གླིང་གི་ཕྱོགས་མང་པོ་ལ་འགྲེམས་སྟོན་གྱི་མང་པོ་ནང་ལ་བོད་པ་གི་ཅ་ལག་ཡོད་རེད། ཅ་ལག་དེ་མང་ཆེ་བ་དེ་རྐུན་མ་རྒྱབ་བྱ་རྒྱུ་འཕྲོག་བྱ་རྒྱུ་དེ་འདྲའི་རྐྱང་དང་འབྲེལ་བ་ཡོད་རེད། བོད་ལུང་པ་ཤོར་རྒྱུ་དང་འབྲེལ་བ་ཡོད་རེད། ཨིན་ཇི་གིས་བོད་ལ་བཙན་འཛུལ་བྱེད་རྒྱུ་དང་འབྲེལ་བ་ཡོད་རེད། རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་རྒྱུ་དང་འབྲེལ་བ་རེད། ད་དེ་ཚོ་ཚང་མ་བོད་པ་གིས་ཚུར་ལེན་ཐུབ་ན་རབ་རེད། དེ་ལེན་མ་ཐུབ་ནས་འདི་ལ་ཨ་རིའི་ནང་ལ་གདོད་མའི་མི་རིགས་ཀྱི་ཡུལ་ཚོ་ཟེར་དགོས་རེད་བ། ཡུལ་ཚོ་དེ་འདྲའི་ཁ་ཤས་ག་རེ་བྱེད་དགོས་ལབ་ན། གལ་སྲིད་འགྲེམས་སྟོན་ཁང་དེ་ལ་ཨ་ནི་གདོད་མའི་མི་རིགས་ཀྱི་ཅ་ལག་ཡོད་པ་ཡིན་ན། ཨ་ནི་གདོད་མའི་མི་རིགས་ཀྱི་མི་གཅིག་འགྲེམས་སྟོན་ཁང་དེ་ལ་འགྲོ་ན། ཨ་ནི་འགྲེམས་སྟོན་ཁང་དེ་གི་ཨ་ནི་འཛུལ་བྱང་ད་ལྟ་entrance fees་དེ་སྤྲད་མ་དགོས་ཡ་བྱེད། ཨ་ནི་རླངས་འཁོར་བཏང་འགྲོ་ཡ་ན་རླངས་འཁོར་ང་ཚོ་རླངས་འཁོར་འཇོག་ས་ཡོད། park་བྱེད་དགོས་ར། parking fees་དེ་སྤྲད་མ། གདོད་མའི་མི་རིགས་བྱས་ན་ང་ཚོ་གི་པེ་ཤ་སྤྲད་གི་མེད། ང་ཚོ་གི་རླངས་འཁོར་འཇོག་དུས་ཙམ་པ་ང་ཚོ་གི་parking fees་སྤྲད་གི་མེད། ང་ཚོ་གི་entrance fees་སྤྲད་མེད། ག་རེ་བྱས་ན། ཁྱོད་རང་ཚོ་གི་འགྲེམས་སྟོན་ཁང་ལ་ཡོད་རྒྱུ་ཅ་ལག་དེ་ང་ཚོའི་ཅ་ལག་རེད། ང་ཚོའི་ཅ་ལག་ལ་ང་ཚོ་ལྟ་ཡོང་ཙམ་པ་དེ་ལ་ཡི་ད་དུང་ང་ཚོ་གི་པེ་ཤ་ཁྱོད་ཚོ་ལ་པེ་ཤ་ཞིག་སྤྲད་ནས་ཡོང་བ་དེ་ལུགས་དང་མཐུན་གི་མ་རེད། རྩོད་པ་དེ་རྒྱག་གི་ཡོད་རེད། དེ་སོང་ཙང་འགྲེམས་སྟོན་ཁང་ཁ་ཤས་ཀྱིས་དེ་ལ་ངོས་ལེན་བྱེད་དགོས་རེད། ད་ངས་བྱས་ན་བོད་པ་གི་རྩོད་པ་དེ་ཚོ་རྒྱག་དགོས་རེད། ད་དེ་འདྲའི་གི་རྩོད་པ་བརྒྱབ་ན་ཨ་ནི་ག་ལེ་ག་ལེ་ཨ་ནི་ང་རང་ཚོ་གི་སོ་སོ་གི་ག་རེ་ཡིན་ནའི་སོ་སོ་གི་ཅ་ལག་དང་ག་རེ་ཡིན་ནའི་སོ་སོ་གི་བདག་དབང་དེ་ཚུར་ཉར་ཡ་གི་ཨ་ནི་ཅིག་འགོ་བཙུགས་ས་དེ་འདྲའི་ནས་འགོ་བཙུགས་ན། ཨ་ནི་ངས་རྩོད་པ་ཡག་པོ་རྒྱག་ཡོད་རེད་བསམ་གི་འདུག་ཨ་ནི་ད་ག་ནང་བཞིན་ང་ཚོ་གི་རྩོད་པ་དེ་གདོད་མའི་མི་རིགས་ཡིན་པ་རྩོད་པ་དེ་རྒྱག་དགོས། ད་གྲངས་ཉུང་མི་རིགས་ཟེར་ཡ་གི་རྦད་དེ་དེ་ཕར་བཞག་དགོས་རེད། ད་གཡུག་དགོས་རེད། ད་ དེ་ང་ཚོ་ལག་པ་འཆང་བ་ཙམ་ང་ཚོ་ཤོར་ཡ་མ་གཏོགས་ཐོབ་ཡ་ཡོད་མ་རེད། ད་དེ་འདྲའི་ནི་ང་ཚོ་གི་ཨ་ནི་བསམ་བློ་བཏང་ན་ཨ་ནི་ང་ཚོ་གི་འཐབ་རྩོད་དེ་མདུན་སྐྱོད་བྱེད་ཐུབ་ཡ་ཅིག་མི་སེར་སྤེལ་རིང་ལུགས་ཀྱི་ཁྱབ་ཁོངས་ནས་རྩོད་པ་རྒྱག་ཅིག་རྩོད་པ་ག་རེ་ཡིན་ན་ཁྱབ་ཁོངས་ཆེ་ས་ནས་འཛམ་བུ་གླིང་གི་མི་གིས་དེ་གོ་རྟོགས་སྤེལ་ཐུབ་ཡ་ཕན་ཚུན་ན་རོགས་རམ་ཡ་བྱེད་ཐུབ་ཡ་དེ་འདྲའི་གི་ཁྱབ་ཁོངས་ནས་རྩོད་པ་རྒྱག་པ་གལ་ཆེན་པོ་རེད། ད་ངས་དེ་བསམ་གི་འདུག་ཨང་། ལགས་སོ། ཐུགས་རྗེ་ཆེ། ད་ལྟ་ཁྱེད་རང་གིས་འདི་གསུངས་འདུག་ད་གང་ལྟར་སྔོན་མ་ང་ཚོ་འདི་ཨོག་སི་ཕོར་ལ་དེ་འདྲའི་གི་ཡང་བོད་ཀྱི་ཅ་དངོས་ཚོ་འགྲེམས་སྟོན་བྱེད་ཡ་ད་ད་ལྟ་Beit Museum ཟླ་བ་ལགས་ཅིག་འགྲོ་དུས་ཁོང་ཚོ་གིས་ད་ག་རང་བཤད་ཀྱི་འདུག་ད་ལྟ་བོད་པའི་ཅ་དངོས་ད་ད་བོད་པའི་སྤྱི་ཚོགས་བར་ལ་འབྲེལ་བ་ཅིག་གསར་བ་ཞིག་ཐུག་དགོས་ཡ་ད་དེ་འདྲ་ཞིག་འདུག་ཨ་ནི་ད་གང་ལྟར་ད་Claire Harris གི་དེབ་ཚོ་ནང་ལྟ་བ་ཡིན་པ་ཡིན་ན་ཡང་དམིགས་བསལ་གྱི་ན་དབྱིན་ཇི་གི་National Museum ཡིན་ན་རེད་འདུག War Museum ཡིན་ན་རེད། དེ་ཚོ་མང་པོ་ཅིག་གི་ནང་ལོགས་ལ་ལྷག་པར་དུ་1903 དང་4་བར་ལ་Young Husband བོད་ལ་འགྲོ་བྱས་ཅིག་ས་སྐྱ་པཎྜི་ཏ་གི་ཕྱག་དཔེ་ཚོ་ཡར་འཁྱེར་ཡོང་བ་ད་ཅིག་དེ་འདྲའི་ཁེངས་བསྡད་ཤག་ད་འདི་ཚོ་ཡིན་ན་འདི་ཚོ་ང་ཚོ་དཔེ་མཚོན་ཅིག་རེད་བསམ་གྱི་འདུག་འདི་དང་བསྟུན་བྱས་ད་གང་ལྟར་གདོད་མའི་མི་རིགས་ཀྱི་འཐབ་རྩོད་བྱེད་སྟངས་དང་ཨ་ནི་གདོད་མའི་མི་རིགས་ལ་དཀའ་ངལ་འཕྲད་པ་དང་ཨ་ནི་བོད་པའི་སྤྱི་ཚོགས་ལ་དཀའ་ངལ་འཕྲད་པ་ཚོ་ད་ལྟ་ཁྱེད་རང་གིས་ད་ལྟ་ངོ་སྤྲོད་གནང་བའི་ད་ལྟ་ལིན་ཌ་གི་དེབ་ཚོ་ནང་ཚོ་ལྟ་བ་ཡིན་པ་ཡིན་ན་ཁོང་ཚོ་གི་ཅིག་སྐད་ཡིག་དང་རིག་གནས་དང་འདི་ཚོ་ཐོག་ལ་ཅིག་གཏོར་སྟངས་དང་རྩ་མེད་བཟོ་སྟངས་དང་རྒྱ་ནག་གི་བོད་ནང་གི་སྲིད་བྱུས་ཚོ་བར་ལ་ང་ཚོ་གི་མཚོན་ཆ་མང་པོ་ཞིག་འདུག་བསམ་གྱི་འདུག་ཨ་ནི་ང་ཚོ་གི་དེ་རིང་གི་ལས་རིམ་འདི་མཇུག་མ་སྒྲིལ་སྔོན་ལ་ཨ་ནི་རིག་གཞུང་དོན་གྲུབ་བཀྲ་ཤིས་ཨ་ནི་དུས་ཚོད་བཏོན་བྱས་ཨ་ནི་དེ་རིང་ང་ཚོ་ལེ་ཚན་13་ནང་མི་སེར་སྤེལ་བའི་རིང་ལུགས་ཀྱིས་ཨ་ནི་བོད་པའི་སྤྱི་ཚོགས་དང་བོད་པའི་སྐད་ཡིག་བོད་མིའི་ངོ་བོ་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་པའི་སྐོར་ལ་གྲོས་གླེང་ཞུ་ཡ་གི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཡ་འགྲིག་གི་རྒྱ། ཨ་ནི་དེ་རིང་ང་ཁྱོད་མཉམ་པོ་སྐད་ཆ་མི་སེར་སྤེལ་རིང་ལུགས་དང་འབྲེལ་བའི་དོན་དག་སྒང་ལ་གནད་དོན་སྒང་ལ་སྐད་ཆ་བཤད་བྱུང་བ་དེ་ཧ་ཅང་གི་དགའ་བོ་བྱུང་། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་ཆེ།